དེ་ཡང་ཁྱེད་སློབ་ཚན་འདི་སྔོན་མོ་ན་ཁྱེད་སྒྲ་ཚད་ཀྱི་འབྱེད་པའི་ཁྱད་ཆོས་ཟེར་གི་ནོ་འདི་སྐོར་འདི་ཁྱེད་བཤད་བཏང་ཟིག་མོ། ད་སྒྲ་ཚད་ཀྱི་འབྱེད་པའི་ཁྱད་ཆོས་ཟེར་གི་ནོ་འདི། གཞུང་གི་འཛམ་བུ་གླིང་གི་སྐད་རིགས་ཐམས་ཅད་ལ་ཡིན་གྱི་ན་སྒྲ་ཚད་ཀྱི་འབྱེད་པའི་ཁྱད་ཆོས་ཕྱོགས་12ཡོད་གི། ད་རང་རྒྱལ་གྱི་རྒྱ་བོད་སྐད་ཁོངས་དབྱེ་ཞིང་ཚན་པ་བྱས་ན། སྒྲ་ཚད་ཀྱི་འབྱེད་པའི་ཁྱད་ཆོས་སྣ་མི་འདྲ་བ་13ཡིན། ད་འདི་ཁ་སང་ཁྱེད་སློབ་ཚན་འདི་སྔོན་མོ་ན་བཤད་དང་། དེ་ན་ད་དེ་རིང་ཡིན་ན་ཁྱེད་གོ་ཟིན་ན་སྒྲ་ཚད་ཀྱི་མ་ལག་ཟེར་ནོ་འདི་ཁྱེད་ངོ་སྤྲོད་ཟིག། སྒྲ་ཚད་ཀྱི་མ་ལག་ཟེར་གི་ནོ་འདི། ད་སྒྲ་ཚད་ཀྱི་མ་ལག་ཟེར་གི་ནོ་འདི་དཔེ་ཆ་འདིའི་ཐོག་ན་སྐད་རིགས་གཅིག་ལ་སྒྲ་འདི་ཡོད་ལ་སྒྲ་དེ་མེད་ཟེར་བ་ཡང་སྤྱིར་བཏང་དུ་སྒྲ་ཚད་ལ་གོ་བ་ཡིན་ཟེར། ད་སྒྲ་ཚད་འོ་ཆི། ད་སྒྲ་ཚད་སྒྲ་ཚད་ཟེར་གི་ནོ་འདི་རྒྱ་ཡིག་གི་ཡིན་གྱི་ན་ཡིན་བས་ཟེར་གི་ནོ་དེ་ཚུར་བསྒྱུར་བཏང་ནས། ད་གཙོ་བོ་ཡིན་གྱི་ན། དོན་གྱི་ཁྱད་པར་འབྱེད་ཐུབ་པའི་སྐད་སྒྲའི་སྡེ་ཚན་ཆེས་ཆུང་བ་ཟེར། དོན་གྱི་ཁྱད་པར་འབྱེད་ཐུབ་པའི་སྐད་སྒྲའི་སྡེ་ཚན་ཆེས་ཆུང་བ་དེ་སྒྲ་ཚད་ཀྱི་མཚན་ཉིད་དམ། དེ་ད་སྐད་རིགས་གཅིག་ལ་སྒྲ་རྒྱུད་ཤིན་ཏུ་མང་མོ། སྒྲ་རྒྱུད་དེ་ཕྱོགས་བསྡུས་བྱས་པའི་སྒྲ་ཚད་མང་བོ་མེད། ད་ཁ་སང་ཆེ་བླ་བྲང་གི་སྐད་ཀྱི་ནང་ནས་ཡིན་གྱི་ན་ཨ། ཡང་ཨ་དེ་ལ་ཡིན་གྱི་ན་ཀློག་སྟངས་མི་འདྲ་བ་བཞི་ཡོད་ཀྱང་སྒྲ་ཚད་ཀྱི་ཆ་ནས་བཤད་སོང་ན་གཅིག་ལྟར་དུ་ཡིན་དང་དེ་ལྟ་བུ་རེད། ད་སྒྲ་ཚད་གཅིག་ལ་སྒྲ་རྒྱུད་མང་དུ་འདུས་ཡོད་ཀྱང་སྒྲ་ཚད་ཡོངས་རྫོགས་ལས་སྒྲ་ཚད་ཀྱི་མ་ལག་གྲུབ་པ་ཡིན་ཟེར། ད་སྒྲ་ཚད་ཀྱི་མ་ལག་ཟེར་གི་ནོ་ད་སྐད་རིགས་གཅིག་ཡིན་ན་ཆོག་གོ། ཡུལ་སྐད་གཅིག་ལ་ཁ་སྒྲ་ཚད་དུ་ཡོད་ནི་ནང་ད་དུ་ཡིན་གྱི་ན་ཁ་གྲངས་ཀ་ཆ་ནས་གྲངས་ཀ་གི་ཆ་ནས་སོ་སོ་གཅིག་མ་རེད། དེ་གི་ད་དེ་གྲུབ་པའི་ཡིན་གྱི་ན་ཁ་སྒྲ་ཚད་རང་རང་རང་ཐུན་མོང་མ་ཡིན་པའི་སྒྲ་ཚད་ཀྱི་གྲུབ་ཚུལ་ཟིག་ཡོད་གི་མོ། དེ་ཡིན་གྱི་ན་སྒྲ་ཚད་ཀྱི་མ་ལག་དུ་ཟེར་གོ། ད་མདོར་བསྡུས་སོང་ན་སྒྲ་ཚད་ཀྱི་མ་ལག་ཟེར་གི་ནོ་འདི་ད་དབྱངས་དང་གསལ་བྱེད་ཀྱི་ཡི་གེ་དེ་ལ་ཞུགས། ད་འུ་ཆོ་སུམ་ཅུ་པ་རྩ་བ་ནང་ན་གདངས་སུ་བྱེད་གོ་ནོ་དེ་ལ་ཡིན། ཡི་གེ་སྦྱོར་བ་བཤད་པར་བྱ། ཡི་གེ་ཨ་ལ་ཀ་ལ་ཉ། ཨ་ལ་གསལ་བྱེད་ཨུ་སོགས་བཞི། ཀ་ལ་30ཐམ་པའོ་ཟེར། ད་གསལ་བྱེད་ཀྱི་ཡི་གེ་30ཐམ་པ་དང་དབྱངས་ཀྱི་ཡི་གེ་བཞི་བཤད་པ་དེ་ད་དོན་གྱིས་བཤད་ན་སྒྲ་ཚད་ཀྱི་མ་ལག། ད་དུས་རབས་བདུན་པའི་སྐད་ཀྱི་བོད་སྐད་ཀྱི་སྒྲ་ཚད་ཀྱི་མ་ལག་ད་དེ་ལྟ་བུ་རེད། དབྱངས་ཀྱི་ཡི་གེ་བཞི་ཡོད་པ་དང་གསལ་བྱེད་ཀྱི་ཡི་གེ་30ཡོད་པ་དེ་ལྟ་བུ་རེད། དེ་བཞིན་དུ་ད་དུས་རབས་21པའི་བོད་སྐད་ནང་དུ་ཡང་སྒྲ་ཚད་ཀྱི་མ་ལག་གཅིག་པ་ཡིན་གྱི་མ་རེད། སྔོན་ཆད་ཀྱི་ཁ་ཡིན་གྱི་ན་གསལ་བྱེད་ཡི་གེ་30ཐམ་པ་དང་དབྱངས་བཞི་གི་དུ་ཁ་སང་དེ་རིང་གི་དེང་སང་གི་བོད་སྐད་ཀྱི་ནང་དུ་ཡང་སྒྲ་ཚད་ཀྱི་མ་ལག་ཅུང་ཙམ་འགྱུར་ལྡོག་ཆེ་ཡོད་ཀྱི། དེ་ད་སྒྲ་ཚད་ཀྱི་མ་ལག་ཟེར་གོ་ནོ་འདི་ད་ཡིན་གྱི་ན་སྐད་རིགས་གཅིག་ལ་སྒྲ་རྒྱུད་མང་དུ་འདུས་ཡོད་ཀྱང་སྒྲ་ཚད་ཡོངས་རྫོགས་ལས་སྒྲ་ཚད་ཀྱི་མ་ལག་གྲུབ་པ་ཡིན་ཟེར་གོ་ནོ་འདི། དེ་ད་ཅིག་སྐད་རིགས་གང་ཟག་ཞིབ་འཇུག་བྱས་ན། སྐད་རིགས་གཅིག་ཞིབ་འཇུག་བྱས་ན། ཡུལ་སྐད་གཅིག་ལ་ཞིབ་འཇུག་བྱས་ན། ཞིབ་འཇུག་བྱེད་དགོས་ཚེ་ན་སྒྲ་ཚད་ཀྱི་མ་ལག་འདི་ཐོག་མར་བཙལ་རྒྱུ་ད་ཤིན་ཏུ་གལ་ཆེན་རེད། འདི་ཡིན་གྱི་ན་སྒྲ་ཚད་ཀྱི་མ་ལག་ཟེར་འདི་ལྟ་བུ། དེ་གི་ད་འདི་ར་སྒྲ་བྱས་མ་ཡིན་པའི་སྒྲ་ཚད་དུ་ཟེར་ནས་ཟེར། སྒྲ་བྱས་མ་ཡིན་པའི་སྒྲ་ཚད། ད་འདི་ཕལ་ཆེར་ཡིན་གྱི་ན་ཅིག་སྒྲ་བྱས་མ་ཡིན་པའི་སྒྲ་ཚད་ཟེར་གོ་ནོ་འདི། ད་ཅིག་ཐོག་མར་སྒྲ་བྱས་ཟེར་གོ་ནོ་འདི་ཅིག་གོ་ཐལ་མོ་ར། ད་དབྱངས་དང་གསལ་བྱེད་ཀྱི་ཡི་གེ་དེ་ལ་སྒྲ་བྱས་ཟེར་གོ་གོ། དེ་གི་ད་སྒྲ་འདི་ཡིན་གྱི་ན་རྒྱུ་གཙོ་བོ་བཞི་བོ་ལམ་ར། སྒྲ་འུ་ཆོ་ཐོག་མར་སློབ་ཐོན་དེ་སྐད་ཀྱི་སྐད་སྒྲ་བཤད་པའི་སྐབས་སུ་ཡིན་གྱི་ན། སྐད་ཀྱི་སྒྲ་ལ་རྒྱུ་གཙོ་བོ་བཞི་བཤད་དང་། ད་དེའི་ནང་ནས་ཡིན་གྱི་ན་དང་པོ་གསུམ་པོ་ཡིན་གྱི་ན་སྒྲ་བྱས་མ་ཡིན་པའི་སྐད་ཀྱི་སྒྲ་ཡིན་ན་ར། ད་སྒྲ་བྱས་ཟེར་གོ་ནོ་འདི་དབྱངས་དང་གསལ་བྱེད་དེ་ལྟ་བུ་བཤད་གོ། ད་འདི་ཡིན་གྱི་ན་ད་གོང་ནས་འུ་ཚོ་ནོ་འདི་འུ་ཅག་སྒྲ་ཚད་ཟེར་རྒྱུ་མཚན་མང་མང་བཤད་བཏང་ནོ་འདི་ཚང་མ་ད་སྒྲ་བྱས་ཆ་ནས་བཤད་གི་བསྡད་ཡོད་གོ་མོ། དབྱངས་ཀྱི་ཡི་གེ་དང་གསལ་བྱེད་ཀྱི་ཡི་གེ་དེ་བཤད་གོ། ད་དེ་མ་ཡིན་པའི་གཞན་པ་སྒྲ་ཚད་ཡོད་ཆོག་གོ་དེ་ཟེར་གོ། ད་འདི་ཡིན་གྱི་ན་སྒྲ་བྱས་ཀྱི་མཐོ་ཚད། སྒྲ་བྱས་ཀྱི་རིང་ཚད། སྒྲ་བྱས་ཀྱི་ཆེ་ཆུང་བཅས་ཀྱི་གོ་དོན་དབྱེ་འབྱེད་བྱེད་ཐུབ་པའི་ནུས་པ་དང་། ཐུན་མོང་གི་རང་བཞིན་གཞིར་བཟུང་ནས་ད་དེ་ཚོ་ཁག་བྱས་ཏེ་སྒྲ་ཚད་དུ་ཕྱོགས་བསྡུས་བྱེད་ཐུབ། དེ་ལྟ་བུའི་སྒྲ་ཚད་ལ་སྒྲ་བྱས་མ་ཡིན་པའི་སྒྲ་ཚད་ཞེས་ཟེར། ད་ཡི་གེ་གི་ཡིན་གྱི་ན་རིང་ཐུང་གི་ཁྱད་ཆོས་ར། དེ་ནས་སྒྲའི་ང་རོ་གི་ཁྱད་ཆོས་ར། སྒྲ་གི་ལྕི་ཡང་གི་ཁྱད་ཆོས་འདི་ཚོ་ལ་ད་སྒྲ་བྱས་མ་ཡིན་པའི་སྒྲ་ཚད་དུ་ཟེར་དགོས་ཀི་ཡ། སྒྲའི་ངོ་བོ་མ་ཡིན་པའི། རིང་ཐུང་། ལྕི་ཡང་། དྲག་ཞན། འདི་ལ་སོགས་ཡིན་གྱི་ན་སྒྲ་བྱས་མ་ཡིན་པའི་སྒྲ་ཚད་ཅེས་ལ་སོགས། ད་ཁི་ཆོ་ཆ་ཁོ་ན་མོ་གཅིག་མིན་དང་ཟིག་མོ། ད་ཁྱེད་དེ་རིང་ནས་ད་བཟུང་སྟེ་ད་ཁྱེད་ད་ཤེས་གི། སྒྲ་བྱས་ད་གསལ་བྱེད་ཀྱི་ཡི་གེ་ར་དབྱངས་ཀྱི་ཡི་གེ་ཟེར་གོ་ནོ་འདི་ཡིན་གྱི་ན། སྒྲ་བྱས་གི་སྒྲ་ཚད་ལ་བཤད་གི་ཡོད། རོལ་མོ་གི་རིང་ཐུང་ར་ལྕི་ཡང་དྲག་ཞན་ཟེར་གོ་ནོ་འདི་ནི་སྒྲ་བྱས་མ་ཡིན་པའི་སྒྲ་ཚད་ཅེས་ལ་སོགས། ད་གཅིག་མ་རེད་མོ། འདི། དེ་གི་ད་ཁྱེད་ཁ་རྩང་ཅིག་དཔེར་བརྗོད་བཞག་ནོ་ལེགས་སྦྱར་གྱི་སྐད་ལྟ་བུ་མཚོན་གྱི་ན་དབྱངས་13ཡོད་པ། ནཱ་ག་རའི་ཡི་གེ་ནང་དབྱངས་13ཅིག་ཡོད་ནོ་འདི། ད་སྒྲ་བྱས་མ་ཡིན་པའི་སྒྲ་ཚན་ཡང་ནང་བཞག་ཡིས་ད་བཤད་བཏང་ནོ་ད་འུ་ཅག་ཁི་གཉིས་ཀ་ད་འདི་ཁ་བྲིས་ནོ་འདི་རུང་། ཁི་གི་ཡིན་གྱི་ན་ཨ་ཨ་ཨུ་ཨི་འདི་ཡོང་གྱི་ན་ད་འདི་ཁ་ཨ་འདི་ཡིན་གྱི་ན་འདི་ཁ་ཡོང་གི་མོ་འདི་ཨ། དེ་ནས་གསལ་བྱེད་དབྱངས་བསྒྲིགས་ན་འདི་ཁ་སྒྲིག་རྒྱུ་རེད་མོ་འདི། འདི་ཁ་རེད། དེ་ནས་ཡིན་གྱི་ན་འདི་ཁ་སྒྲིག་རྒྱུ་རེད་མོ་འདི། སྐད་ཆ་རེད་ཡང་། ནས། འདི། ཁ་སྒྲིག་རྒྱུ་རེད་མོ། དེ་ད་ལྟ་འདི་ལྟ་བུ་མཚོན་གྱི་ན་ད་སྒྲ་བྱས་མ་ཡིན་པའི་སྒྲ་ཚན་དབྱངས་ལ་ཡི་གེ་13ཡོད་དོ་འདི་ད་དཀོན་མཆོག་ལ་འུ་ཅག་བོད་ཡིག་ག་ཧད་བཏང་ན་ད་བོད་ཡིག་ག་ཧད་བཏང་ན་ད་འདི་རེད་མོ་ནི། ཨ་ཆུང་བཏགས་དོ་འདི། ད་ཅི་རྒྱལ་སྤྱི་སྒྲ་རྟགས་ཧད་བཏང་ན་ད་ཕལ་ཆེར་ད་འདི་རེད་འདི། འདི། དེ་གི་ད་ཡིན་གྱི་ན་སྒྲ་ཚན་གྱི་མ་ལག་འདི་ཁིར་གི་ཅི་དེ་ཡང་ད་ཅི་ཞིག་ཟེར་ན་ལེགས་སྦྱར་སྐད་བཟོ་ཡིན་གྱི་ན་ད་སྒྲ་བྱས་མ་ཡིན་པའི་སྒྲ་ཚན་འདི་ར་ཁི་ག་ན་ཁྱད་ཆོས་དུ་བཞག་ཡིན་དུ་ནི་ད་དབྱངས་གི་དབྱེ་བ་16ད་མཛད་དང་། 13། ད་13ཨ་ཅི་བོད་ཀྱི་སྒྲ་གཞུང་ན་16ཟེར་གོ་གི་ར། གཞུང་གི་ལེགས་སྦྱར་གྱི་ནཱ་ག་ར་ཡི་གེ་ནང་ན་དབྱངས་13ཡོད། དབྱངས་ཀྱི་ཡི་གེ་13ཡོད། 16མེད་གི། ཨ་ཅི་བོད་ཀྱི་མཁས་པ་རྣམས་ཀྱིས་བརྩམས་པའི་སྒྲ་གཞུང་ནང་ན་དབྱངས་16ཡོད་དུ་ཟེར་གོ། ད་དབྱངས་16ཡིན་ན་ཆོག་གི། དབྱངས་13ཡིན་ན་ཆོག་གི། ཁི་གི་ནང་ན་དབྱངས་གི་རིང་ཐུང་གི་ཁྱད་པར་འདི་ད་དེ་ཡང་བཤད་གོ་ནོ་འདི་སྒྲ་བྱས་མ་ཡིན་པའི་སྒྲ་ཚན་ཟེར་གོ་ནོ་འདི། སྒྲ་ཚན་ཟེར་གོ་ནོ་འདི་ཁ་སྒྲ་ཚན་ཟིག་བཞག་གི་བསྡད་བཏང་ནས་དེ་ད་སྒྲ་ཚན་གྱི་མ་ལག་བསྒྲིགས་པ་རེད། ད་ཅི་གོང་ནས་ཅི་ཞིག་ལ་སྒྲ་ཚན་གྱི་མ་ལག་ཟེར། ད་ལེགས་སྦྱར་གྱི་སྐད་ཀྱི་སྒྲ་ཚན་གྱི་མ་ལག་གི་ནང་ད་དབྱངས་ཀྱི་ཡི་གེའི་ནང་ད་སྒྲ་བྱས་ཀྱི་སྒྲ་ཚན་ཡང་བཞག་ཡོད་གི། སྒྲ་བྱས་མ་ཡིན་པའི་སྒྲ་ཚན་ཡང་བཞག་ཡོད་ད་བསྒྲིགས། ད་ག་ཁོའི་ལེགས་སྦྱར་སྐད་ཀྱི་ཁྱད་ཆོས་ར། ད་འུ་ཅག་བོད་ཀྱི་དབྱངས་ཀྱི་ནང་ན་སྒྲ་བྱས་མ་ཡིན་པའི་སྒྲ་ཚན་ཁྱད་ཆོས་འདི་མེད་གི་མོ་ད། དབྱངས་ཀྱི་ཡི་གེ་ལྔ་བོ་བཤད་བཏང་ན་ད་ཨ་ཨུ་ཨེ་ཨོ་ཨི། ད་སྒྲ་བྱས་མ་ཡིན་པའི་སྒྲ་ཚན་ནང་ན་ཁྱད་ཆོས་ཡོད་ནི་མ་རེད། ད་འདིའི་ནང་ན་ཡོད་བཏང་ཟིག་ག། ལེགས་སྦྱར་སྐད་ཀྱི་ནང་ན་ག། སྒྲ་བྱས་མ་ཡིན་པའི་སྒྲ་ཚན་ཡང་སྒྲ་ཚན་ནང་བཞག་ཡི་བསྡད་བཏང་ནས་ད་སྒྲ་ཚན་གྱི་མ་ལག་ཏུ་བསྒྲིགས་ཡོད་གི། འདི་ད་ཡིན་ན་སྐད་རིགས་རང་རང་ང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་ནོ་འདི་ད་ཅི་ཧ་གོ་ཡིན་རྒྱུ། དེ་གི་ད་སྐད་རིགས་ལ་ལ་ཟ་ཡིན་གྱི་ན་ལྕི་ཡང་ར་ཁྱད་ཆོས་ར་བཞག། རིང་ཐུང་ད་ལེན་འཇོག་ད་བཞག་ནོ་གི། སྒྲའི་ང་རོ་ད་ལེན་འཇོག། རྒྱ་ནག་གི་སྐད་ལ་སྒྲའི་ང་རོ་བཞག་ནོ་དེར། ད་དང་མ་ཚ་ལྕི་ཡང་གི་ཁྱད་ཆོས་ར་བཞག། ཐེ་སྒྲིག་གཏོང་ད་ད་བ་གི་གསལ་བྱེད་ཀྱི་ཡི་གེ་གི་རྣམ་གྲངས་དེ་ད་བ་གི་ཡི་ཟིག་ཇེ་མང་སོང་། གསལ་བྱེད་ཀྱི་ཡི་གེ་རྣམ་གྲངས་ཇེ་མང་ད། རི་པིན་སྐད་ལ་གསལ་བྱེད་ཀྱི་ཡི་གེ་50ལ། བོད་ཀྱི་སྐད་ལ་གསལ་བྱེད་ཀྱི་ཡི་གེ་30ཐམ་པ། ད་དེ་གི་ཁྱད་པར་མང་ཉུང་དེ་ཆེ་བ་མཚུངས་ཟིག། ད་ཅི་དེ་ཡང་ད་སྒྲ་བྱས་མ་ཡིན་པའི་སྒྲ་ཚན་འདི་འཇོག་དུས་གི་ད་སྒྲ་བྱས་མ་ཡིན་པ་དང་ཡིན་པ་གི་འདི་ཁྱད་ཆོས་འདི་ནང་བཞག་མ་བཞག་དེ་རེད་གི། དེ་གི་ད་ཤོར་སོང་ནོ་རེད། འདི་ཡིན་གྱི་ན་དྲི་མ་ཞིག་གལ་ཆེན་རེད། དེ་གི་ད་ཆི་ཡིན་གྱི་ན། འདི་ཡིན་གྱི་ན་གསུམ་པ་མོ་འདི་ར་ག་སྒྲ་ཚན་གྱི་འགྱུར་གཟུགས་ཟེར་གོ་ནོ་འདི་བོ་ཆི་ཅིག་ལྟ། སྒྲ་ཚན་གྱི་འགྱུར་གཟུགས་ཟེར་གོ་ནོ་འདི་ཡང་ཞེ་གི་གལ་ཆེན་ཟིག་རེད། ད་སྒྲ་ཚན་བཤད་སྟངས་ནས་སྒྲ་ཚན་གྱི་འགྱུར་གཟུགས་འདི་སྒྲིག་སྟངས་འདི་སོང་ན་སྒྲ་ཚན་གྱི་འགྱུར་གཟུགས་ཟེར། ད་སྒྲ་ཚན་གྱི་འགྱུར་གཟུགས་ཟེར་གོ་ནོ་འདི་རྒྱ་ཡིག་གི་ཡིན་གྱི་ན་编系ཟེར་གོ་ནོ་འདི་ཚ་བསྒྱུར་སྟངས་ནི་རེད། 编系ཟེར་གོ། འདི་རྒྱ་ཡིག་གི་རྒྱ་ནག་སྐད་ཆ་ཡིན་གྱི་ན་编系ཟེར། འདི་ཡིན་གྱི་ན་རྒྱ་ཡིག་གི་འདི་རེད། འདི་བཞི་ར། ར། འོ་ན་ད་编系དང་འདི་ད་ཡི། ད་འདི་ཡིན་གྱི་ན་འདི་འགྱུར་ཟེར་དང་ཟེར་མོ། འདི་གཟུགས་ཟེར་དང་ཟེར་མོ། ད་འགྱུར་གཟུགས་ཟེར། ད་འདི་ཡིན་གྱི་ན་ཁོ་ཡིན་གྱི་ན་ཝེ་རི་ཨེ་ཤན་ཟེར་ནི་འདི། འདི་རྒྱ་ཡིག་གི་ཡིན་གྱི་ན་དབྱིན་ཇི་གི་ཝེ་རི་ཨེ་ཤན་ཟེར་གོ་ནོ་འདི། ཝེ་རི་ཨེ་ཤན་ཟེར་གོ་ནོ་འདི་སོང་ནས་རྒྱ་ཡིག་ག་སོང་ནས་编系ཟེར་བསྒྱུར་དང་། ཝེ་རི་ཨེ་ཤན། དེ་གི་编系ཟེར་གོ་ནོ་བོད་ཡིག་ག་སོང་ནས་འགྱུར་གཟུགས་ཟེར་འདི་ཁ་བསྒྱུར་དང་། ད་ཆི་ཅི་རུ་འགྱུར་གཟུགས་ཟེར་ན་ཆོག་གི། ཝེ་རི་ཨེ་ཤན་ཟེར་ན་ཆོག་གི། ཁོའི་ནང་དོན་འདི་འདི་སོང་འུ་ཅག་སྐད་བརྡ་རིག་པ་ནང་གི་བརྡ་ཆད་ཞིག་གི་གལ་ཆེན་ཟེར། ནང་དོན་འདྲ་མོ་ཆི་རེད་ཟེར་ན་ཡི་གེ་གཅིག་གི་ཀློག་སྟངས་མི་འདྲ་བ་དུ་མ། ཡི་གེ་གཅིག་གི་ཀློག་སྟངས་མི་འདྲ་བ་དུ་མ་དེ་ལ་འདིར་བརྗོད་པའི་འགྱུར་གཟུགས་དེ་ཟེར་གོ། ད་ཨ་ཅེ་དཔེ་འཇོག་རྒྱུ་ན་ཀ་ལྟ་བུ་མཚོན་རྒྱུ་ན། ཨ་མདོ་སྐད་ཀྱི་ཀ་ལྟ་བུ་མཚོན་རྒྱུ་ན། ཀ་གི་མགོ་ས་བཞག་བཏང་ན་ཀ་དེ་ག་གི་ཀློག་གཏོང་གི་མོ། ཀ། ང་ཚོ་ཨ་བཞག་བཏང་ན་ག་གི་ཀློག་འཇུག་གི་མོ། ད་ཀ་ཞེས་ཀློག་ན་ཡང་ཆོག་གོ། ག་ཞེས་ཀློག་ན་ཡང་ཆོག་གོ། ག་ཞེས་ཀློག་ན་ཡང་ཆོག་གོ། ཀ་འདི་ཡི་གེ་གཅིག་པུ་འདི། ད་དེ་ད་ཡི་གེ་གཅིག་གི་ཀློག་སྟངས་མི་འདྲ་བ་དུ་མ་རེད། ད་འུ་ཆོས་ཡི་གེ་འདི་ལྟ་བུ་མཚོན་རྒྱུ་ན། ཡི་གེ་འུ་ཆོས་ཨ་མདོ་སྐད་ལ་ལྟ་བུ་མཚོན་ན། ཡི་གེ་འདི་ལྟ་བུ་མཚོན་རྒྱུ་ན། འདི་ཀློག་སྟངས་ཡིན་རྒྱུ་ན་ཆི་ཀློག་སྟངས་གོ་ཟེར་ན། ཀ་ཞེས་པའི་ཀློག་སྟངས་འདྲ་ཡོད་གི། ཡ། ག་ཟེར་ནས་ཀློག་སྟངས་འདྲ་ཡོད་གི། ག་ཟེར་ནས་ཀློག་ན་ཡང་ཆོག་གི། ཀློག་སྟངས་འདི་མོ་ཡིན་རྒྱུ་ན་མི་འདྲ་བ་གསུམ་ཡོད་གི། ད་ཡི་གེ་ཁེར་རྐྱང་ཡིན་པའི་ཚེ་ན། ཡི་གེ་འདི་ཁེར་རྐྱང་དུ་ཀློག་པའི་ཚེ་ན་ང་རང་ཚོས་ཆི་ཟེར་གི་ན་ཀ་ཟེར། ད་ག་ང་འཇུག་རྒྱུ་དེ་ཟེར་མ་གཏོགས་ག་ང་འཇུག་རྒྱུ་ཟེར་གྱི་མ་རེད། ག་ང་འཇུག་རྒྱུ་ཟེར་གི་མེད། ག་ང་འཇུག་རྒྱུ་དེ་རེད། ཀ། ཡིན་ནའང་འདི་ག་ང་མཚོན་རྒྱུ་ན་ཡི་གེ་ཟིག་ཡོད་བཏང་ན། འདི་ཡི་གེ་ཡོད། འདི་ཡི་གེ་ཡོད་བཏང་ན་ཁ་སྒྲ་གདངས་དེ་མཚམས་མཚམས་ན་ག་ཟེར། ད་དཔེ་འཇོག་རྒྱུ་ན་ས་ཀ་བཏགས་སྐ་ཟེར་འདི། ས་ཀ་བཏགས་སྒ་ཟེར་འདི། འདི་ཀ་འདི་ག་ཞེས་ཀློག་བཏང་འདི། དེ་ནས་སྔོན་འཇུག་མ་དང་ཡང་ན་ཨ་བཞག་བཏང་ད། ད་འག་ཞེས་ཀློག་བཏང་། འག་ཞེས་ཀློག་འདི། དེ་ནས་ཁ་ཡིན་རྒྱུ་ན་ཁེར་རྐྱང་གི་བཞག་བཏང་ན། ད་དཔེ་འཇོག་ས་ག་ང་བཞག་གང་ཡིན་རྒྱུ་ན་ད་ག་ཞེས་ཀློག་བཏང་འདི། ད་ཡི་གེ་གཅིག་ནི་ཚང་མ་ཡི་གེ་གཅིག་འདི་ཀ་འདི་རེད་འདི། འདི་གི་ཡིན་རྒྱུ་ན་ཀློག་སྟངས་ཡིན་རྒྱུ་ན་ཁི་ག་ཡིན་རྒྱུ་ཀློག་སྟངས་འདི་མོ་མི་འདྲ་བ་གསུམ་ཨ་མདོ་ཁ་སྐད་ནི། ད་འདི་ད་ང་རང་ཚོས་ཆི་ཟེར་ན་ད་ག་ཞེས་པ་འདི་གི་འགྱུར་གཟུགས་རེད་ཟེར། ད་སྐད་བརྡ་རུ་ཁོ་གི་ད་ཁ་བརྡ་ཆད་ཟེར། ད་ཁ་མྱིང་ཟིག་བཏགས་བྱུང་། བརྡ་ཆད། ཆེད་ལས་བརྡ་ཆད། ད་འདི་ཉ་variations ཟེར་གོ་ནོ་ད་ཅིག་འགྱུར་གཟུགས་གི་变 ཟེར་གོ་ནོ་འདི་ད་ཡི་གེ་ཀ་གི་འགྱུར་གཟུགས་འདི་ལྟ་བུ་རེད། འདི་ཡིན་རྒྱུ་ན་དེ་ན་ད་སྒྲ་མཚན་གྱི་འགྱུར་གཟུགས་ཟེར། ད་འདི་སྒྲ་མཚན་གྱི་འགྱུར་གཟུགས་ཟེར། ད་སྒྲ་མཚན་གྱི་ཡི་གེ་གཅིག་ལ་ཡིན་རྒྱུ་ན་འདི་མོ་ཀློག་སྟངས་མི་འདྲ་བ་དུ་མ་བྱུང་ནོ་འདི་ད་སྒྲ་མཚན་གྱི་འགྱུར་གཟུགས་ཟེར། ད་ཁོའི་མཚན་ཉིད་འཇོག་ན་སྒྲ་མཚན་གཅིག་ཏུ་གཏོགས་པའི་སྒྲ་རྒྱུད་མི་འདྲ་བ་དེ་ལ་སྒྲ་མཚན་གྱི་འགྱུར་གཟུགས་ཞེས་ཟེར། ད་གི་ནང་དོན་འདི་མོ་མཚན་ཉིད་འདྲ་མོ་འཐད་བཞག་དཔེར་ན་ཅིག་ཁ་རྩང་ད་བླ་རུང་གི་སྐད་ཆ་ནང་གི་དཔེ་འཇོག་ས་འདི་ལྟ་བུ་མཚོན་རྒྱུ་ན། དབྱངས་ཨ་འདི་ལྟ་བུ་མཚོན་རྒྱུ་ན། ད་འདི་ནས་ཡིན་རྒྱུ་ན་ཅང་མེད་པའི་སྐབས་སུ་རྗེས་འཇུག་སྔོན་འཇུག་ར་དུ་མེད་པའི་སྐབས། ད་གི་རྗེས་འཇུག་མེད་པའི་སྐབས་སུ་ཁ་ཨ་རེད་མོ། འདི་ཁ། ང་། ཉ་ལྟ་བུ་འདི་ཨ་ཨ་ཨ། ཡང་རྗེས་འཇུག་པ་དང་རྗེས་འཇུག་མ། རྗེས་འཇུག་ན་དེ་ཡིན་པའི་སྐབས་སུ་ཁ་ཨེ། ཨེ་ཞེས་ཀློག་བཏང་ན། གཞུང་གི་ཨ་འདི་ཡིན། ཨ་འདི་སྒྲ་གདངས་འདི་ལྟར་དུ་ཀློག་བཏང་ན། ཨེ། ཆི་ཀློག་བཏང་ཟེར་ན་ཁ་རྗེས་འཇུག་གི་སྒྲ་གདངས་དེ་པ་དང་མ་དང་ན་སྦྱར་སྟངས་ཕྱོགས་ནས་ད་ཨ་གི་སྒྲ་གདངས་འགྱུར་སོང་། ཇི་ལྟར་དུ་ཀློག་པ་རེད་ཟེར་ན་ད་ཨེ་ལྟར་དུ་ཀློག་པ་རེད། ད་ཁབ། ལམ། ཉན། དར། གཞུང་གི་ཨ་རེད་མོ། ཁོག་ན། ཁོ་ཁ་ནི་ཁོག་ན་ན་ཨ་ཡོད། ད་རྗེས་འཇུག་མེད་ན་ཨ་ལྟར་དུ་ཀློག་བཏང་འདི་ཁ། ང་། ཉ། ཨ་ཨ་ཨ། རྗེས་འཇུག་པ་དང་མ་ཡིན་པའི་སྐབས་སུ་ཨ་འདི་ཨེ་ལྟར་དུ་ཀློག་ཁབ། ལམ། ཉན། དར། ང་རང་སྐད་དུ། ཡང་རྗེས་འཇུག་ཏ་ཡིན་པའི་སྐབས་སུ་ཨ་འདི་ཇི་ལྟར་ཀློག་བཏང་ཟེར་ན། ཨེ། བྱེད། ཨེ། ས་ཀ་བཏགས་སྐ་ད་བཞག་སྐད། ཨ་མདོ་སྐད་ཀྱི་སྐད། དེའི་ཤུགས་ན་ཡོད་པའི་ཨེ། ཨེ། ཡ། ཡང་རྗེས་འཇུག་ཀ་ཡིན་པའི་སྐབས་སུ་ཨུ། ཤག་འོ་འདི་ཀག་བ་ཀ་ཀ་བཞག་བཀག་ཨ། ཨ། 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 དབྱངས་འདི་གཞུང་གི་ཨ་རེད། ཨ་འདི་ཨ་ལྟར་དུ་ཀློག་པ། ཤག་ཐང་། ཐང་གི་ནང་ན་ཡང་ཨང་། ཨ། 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 ཨ་ཟེར། ཤག་གི་ནང་ན་ཡང་ཨ་ཨ་ཟེར་གི་འདི། ཤག་ཐང་གི་ནང་ན་ཨ། ད་དང་ཆང་གི་ནང་ན་འདི་ཆང་ར་ཆང་ར་འདི། ཆང་ཟེར་གི་ནང་ན་ཡང་ཨ་ཟེར། ད་འདི་ཚང་མ་ཡིན་རྒྱུ་གང་ཡིན་ཟེར་ན་ད་འུ་ཅེ་ཨ་འདི་ཡིན་ཟེར་གི་འདི། ད་ཨ་གི་ཡིན་ན་ཀློག་སྟངས་མི་འདྲ། ཨ་འདི་མཚམས་མཚམས་ན་ཨེ་ལྟར་དུ་ཀློག་པ། མཚམས་མཚམས་ན་ཨེ་ལྟར་དུ་ཀློག་པ། མཚམས་མཚམས་ན་ཨུ་ལྟར་དུ་ཀློག་པ། འདི་ཚང་མ་ད་ཆི་ཟེར་ན་ད་སྒྲ་མཚན་གྱི་ཨ་འདི་གི་ད་འགྱུར་གཟུགས་མི་འདྲ་བ་ཡིན་ད་ཟེར། སྒྲ་མཚན་གྱི་འགྱུར་གཟུགས་ཡིན། དེ་གི་ད་ཡིན་གྱི་ན། དཔེར་ན་ཡིན་གྱི་ན་ད་འུ་ཅེ་འདི་སྒྲ་མཚན་འདི་རྟགས་འདི་བཞག་ནོ་འདི། ད་ཅི་ཟ་གི་བྱེད་དགོས་འདི། འདི་ཁ་བཞག་ནོ་འདི་དྲི་བྱེད་ན་འདི་ད་ག་སྒྲ་མཚན་ཡིན་པའི་རྟགས། ད་ཁ་ཀློག་སྟངས་མི་འདྲ་བ་འདི་གཅིག་གཉིས་གསུམ་བཞི། ཨ་ལང་། ད་འདི་ཚོ་ཚང་མ་ཡིན་གྱི་ན་ད་ཅི་ད། སྒྲ་མཚན་གྱི་གི་ཨ་གི་འགྱུར་གཟུགས་མི་འདྲ་བ་བཞི། འགྱུར་གཟུགས་བཞི་རེད་འདི། འདི་ལྟར་འདི་ཞིག་སྐད་ཆ་དང་འདི་ཞིག་ཐག་གཅོད་རྒྱུ་ཞིག་དཀའ་མོ་དཀའ་མོ་རེད་ད། མཚམས་འདི་ཐོན་ན་ད་ཅིག་སྐད་བརྡ་རིག་པ་མ་སྐད་བརྡ་ཞིབ་འཇུག་བྱེད་མཁན་དུ་ཡིན་གྱི་ན་སྒྲ་གདངས་ཀྱི་ཁྱད་པར་དུ་གི་སྒྲ་གདངས་ཀྱི་ཁྱད་པར་ཕྲ་མོ། ཁྱད་པར་ཕྲ་མོ། ད་ཀ་དང་ང་གི་ཁྱད་པར་དུ་སུ་གི་ར་ཤེས་ནི་རེད། ད་ཅིག་གི་ཨ་དུ་ཨ། ཨེ། ཨེ། འདི་གི་ཁྱད་པར་འདི་མོ་གི་ཁྱད་པར་ད་འདི་ར་བཏང་བ་ཡིན་གྱི་ན། ཁྱད་པར་དྲི་མ་རགས་པ་ར། ཕྲ་ཞིང་ཕྲ་བ་གི་ཁྱད་པར་འདི་ད་ཁི་ག་ཡིན་ན་མ་ནོར་འབྱེད་ཤེས་པ། ད་འདི་ད་འུ་ཆོ་སྐད་བརྡ་རིག་པ་ད་ཞིག་གི་ཆ་ཚད་ན་མོ་ད་དེ་ཐོན་གོ་ནི་དེ་མོ་ཟིག་ར་ཆོ། དེ་ཐོན་གོ་ནི་དེ་མོ་ཟིག་རེད། ཞིག་གི་ད་འདི་ཐོན་རྒྱུ་ངས་ཁྱེད་གཉིས་ཀས་བཤད་ནོ། རང་རྒྱལ་ན་ཡོད་ར་བརྒྱ་ཆ་གི་98་ཤེས་ལོ་ཉིན་གོ་གཅིག་གཉིས་རིམ་ད་མེད་གི་དེ་གསུང་གོ། ཞིག་གི་ད་འདི་སྐད་བཏང་སོང་མོ། བལྟས་དེ་ན་སྐད་བཏང་། དེ་གི་ད་ཞིག་གི་སྦྱང་དགོས་འདུག་ག་དེ་ནས་ཡིན་གྱི་ན་ད་འདི། འདི་ལ་ཡིན་གྱི་ན་ད་ནང་གསེས་སུ་ཡིན་ན་སྒྲ་ཚད་ཀྱི་འགྱུར་གཟུགས་འདི་ལ་ཡང་ནང་གསེས་སུ་ཡིན་ན་ཆ་རྐྱེན་ལྡན་པའི་འགྱུར་གཟུགས་དང་རང་དབང་ཅན་གྱི་འགྱུར་གཟུགས་གཉིས་འདུས། ད་གཅིག་གི་མྱིང་ཡིན་གྱི་ན་ཆ་རྐྱེན་ལྡན་པའི་འགྱུར་གཟུགས། གཅིག་གི་མྱིང་ཡིན་གྱི་ན་རང་དབང་ཅན་གྱི་འགྱུར་གཟུགས་གཉིས་འདུས། དེ་ནས་ཡིན་གྱི་དང་པོ་གི་རང་དབང་ཅན་གྱི་འགྱུར་གཟུགས་འདི་ངོ་མ་ཤེས་ཅིག་བཤད་ན་འདི་གོ་དཀའ་སླ་གི་ཁྱད་པར་འདི་གོ་སླ་བ་ཟིག་རེད། ཆ་རྐྱེན་ལྡན་པའི་འགྱུར་གཟུགས་འདི་གོ་དཀའ་བ་ཞིག་རང་དབང་ཅན་གྱི་འགྱུར་གཟུགས་འདི་གོ་སླ་བ་ཞིག་རེད། དེ་གི་ད་ཡིན་གྱི་ན་དཀའ་སླའི་རིམ་པ་ཡིན་ན་དང་པོ་གི་ན་རང་དབང་ཅན་གྱི་འགྱུར་གཟུགས་འདི་ཡིན་ན་ཞིག་བདེ་གི། ན་རང་དབང་ཅན་གྱི་འགྱུར་གཟུགས་ཟེར་ནོ་འདི་ཆི་མོ་ཟིག་འདིའི་ནང་ན་ཡང་གི་ན་ཆ་ཤས་ཅན་ཟིག་ར། ཆ་ཚང་རང་དབང་ཅན་གྱི་གཉིས། ད་ཞིག་གི་དཀའ། ད་འུ་ཆོ་སྐད་བརྡ་རིག་པ་གི་ནང་ད་ཞིག་གི་ཁོང་ནང་ཞིག་ཆ་ལི་ནང་ད་འཛུལ་འཇུག་གི་ཡོད་ནི་རེད། ད་འདི་ཞིག་གི་ཁོང་བ་བཟོ་འཇུ་ན་ནང་ང་འཛུལ་ཡི་ད་ཞིག་གི་བུ་ཚོང་ཟིག་ད་ཞིག་དཀའ་གི། རང་དབང་ཅན་གྱི་འགྱུར་གཟུགས་ཟེར་གོ་འདི་ལ་ཡང་ཆ་ཤས་ཅན་གྱི་རང་དབང་འགྱུར་གཟུགས་དང་། ཆ་ཚང་ཅན་གྱི་རང་དབང་། ཆ་ཚང་རང་དབང་ཅན་གྱི་འགྱུར་གཟུགས་གཉིས་ཡོད། ད་སྐད་བརྡའི་ཆ་ཅན་གཅིག་པའི་འོག་འགྱུར་གཟུགས་དེའི་རིགས་ལ་རང་དབང་དུ་བརྗེ་རེས་བྱས་ཆོག་པར་དེའི་གོ་དོན་འགྱུར་མིན་རེད། དེ་ལ་ཡང་ཆ་ཤས་རང་དབང་ཅན་གྱི་འགྱུར་གཟུགས་དང་གཞན་ཞིག་ནི་ཆ་ཚང་རང་དབང་ཅན་གྱི་འགྱུར་གཟུགས་ཡིན། ད་ངས་འདི་ཁོང་མ་ཆ་ཤས་རང་དབང་། ཐོག་མར་འོ་ཀྱི་ཆ་ཤས་རང་དབང་། ཆ་ཤས་ཟེར་གོ་ནོ་འདི་ཆི་མོ་ཟེར་ན་ཆ་ཤས་རང་དབང་ཅན་གྱི་འགྱུར་གཟུགས་ནི་དཔེར་ན། ད་འུ་ཆོ་རྒྱ་ནག་གི་ཁྲུང་ཆིང་སྐད་དུ་ཟེར་གོ། འུ་ཆོ་དཔེ་ཆ་འདི་མཐོང་ན། རྒྱ་སྐད་ཀྱི་ཁྲུང་ཆིང་སྐད་དུ་ཟེར་གོ། ཁྲུང་ཆིང་། ཁྲུང་ཆིང་ཡི་སྐད་དུ། ཁྲུང་ཆིང་ཡི་སྐད་དུ་ཆི་ཟེར་ན། གསལ་བྱེད་ཀྱི་ཡི་གེ་ན་དང་ལ་གཉིས་ཟེར། ད་འདི། ད་ན་ལ་གཉིས་བཤད་ཀྱི། གསལ་བྱེད་ཀྱི་ཡི་གེ་ན་དང་ལ་དེ་གཉིས་ཧྲིལ་མོ་ཡིན་པའི་དུས་ན་ཟེར། ད་ཧྲིལ་མོ་ཐོན་དང་ནི། ད་ཅི་ཞིག་ལ་ཧྲིལ་མོ་ཟེར། ཅི་ཞིག་ལ་ཡོན་མོ་ཟེར། ཅི་ཞིག་ལ་སྒྲའི་ང་རོ་ཟེར། འདི་ཚང་མ་ཅི་ཁི་གཉིས་ཀ་བུ་ཚོང་ལ་ད་ད་ཆེ། ད་ན་དང་ལ་གཉིས་ཧྲིལ་མོ་བྱེད་པའི་ཚེ་ན་ཟེར། ད་ཕལ་ཆེར་ཨ་ཅི་བྱེད་གོ་ནོ་མིང་གཞི་བྱེད་པའི་ཚེ་ན་དེ་མོ་ཟིག་གི་ནང་དོན་ཁ་འདྲ་ཟིག་རེད། ཡིན་པའི་ཚེ་ན་ཕྱིར་ན་ད་རང་དབང་དུ་ཀློག་ན་ཆོག་གོ་ཟེར་གོ་ནི་རེད་ད། ད་ན་གི་གོ་ས་ལ་གཏད་དུ་ཀློག་བཏང་ན་ཆོག་གོ། ལ་གི་གོ་ས་ན་གཏད་དུ་ཀློག་བཏང་ན་ཆོག་གོ། ན་ལ་གཉིས་ཀ་བརྗེས་བཏང་ན་སྐྱོན་མེད་གི་ཟེར། ཁྲུང་ཆིང་གི་སྐད་ན། ཡིན་ན་ཡང་ཡོན་མོ་སྐད་སུ་ཀློག་མི་ཆོག་སྟེ་ཟེར། ཁ་ཡོན་མོ་ཟེར་གོ་ནོ་ད་ཕལ་ཆེར་ཅིག་ཁ་ཚང་དེ་ན་རྗེས་འཇུག་གི་ཡི་གེ། དབྱངས་ཀྱི་ཡི་གེ་དང་རྗེས་འཇུག་གི་ཡི་གེ་དེ་ལ་ཡོན་མོ་དང་། མིང་གཞི་གི་ཡི་གེ་དང་ར་མགོ་ལ་མགོ་མགོ་ཅན་ཚང་མ་ལ་ཧྲིལ་མོ་ཡི་གེ་དུ་ཟེར་གི་འདུག་གོ་མོ། ད་ག་རྗེས་འཇུག་ཡིན་པའི་སྐད་སུ་ན་ལ་གཉིས་ཀ་བརྗེ་མ་ཆོག་ན། དེ་གི་ད་འདི་ཆ་ཤས་ཅན་གྱི་རང་དབང་གི་འགྱུར་གཟུགས་ཟེར། ད་ཆ་ཤས། ཆ་ཚང་མ་རེད། ཆ་ཤས་མཚམས་མཚམས་ན་ག་ཕན་ཚུན་བསྒྱུར་བཏང་ན་ཆོག་མཚམས་མཚམས་ན་བསྒྱུར་ན་མ་ཆོག་འདི་ཞིག་གི་ཕྲ་ཞིང་ཕྲ་བ་ར་ཆོ། ཅི་དེ་འདྲ་དཔེར་བརྗོད་ཚུགས་གི་འདི། འདི་ཁྲུང་ཆིང་སྐད་གི་འདི། འདི་ཆེ་ཀློག་དགོས་ན་སློབ་གྲོགས་ཅིག་ཆེ་ཀློག་ཨུ་ར་ཟེར་ར། ལུ་ར་ཟེར། འདི་ལུ་ཟེར་ཀློག་ཟེར། ཁྲུང་ཆིང་སྐད་གི། ཕུ་ཐུང་ཧྭ་འདི་ལོ་ཟེར་གོ་ཀ་ལོ། ཨོ། དེ་མ། ཨུ། ཨོ། ཨོ། ཁ་མཉམ་འདུས་ཀྱི་དབྱངས་རེད་མོ། འདི་ཁྲུང་ཆིང་སྐད་གི་ན་མཉམ་འདུས་ཀྱི་དབྱངས་མ་རེད། ཁ་འདི་ཨུ་རེད་འདི། ལུ། ད་གཉིས་གཅིག་རེད། ད་ཞིག་མ་གི། ལུ། དེ་མོ་ཟེར། ཡང་ཕྱིར་དང་ལུ་ཟེར་གོ་ནོ་འདི་ཕྱིར་ན་ནུ། དེ་ཟེར་ན་ཆོག་དང་། འདི། ལུ། ནུ། གཉིས་ཀ་གཅིག་གཅིག་རེད། ནུ་ར་ལ། ལ་ར་ན་གཉིས་ཀ་ཕན་ཚུན་བརྗེས་བཏང་ན་ཆོག་གི་ཟེར་གོ་ནོ་ད་འདི། འགྱུར་གཟུགས་རང་དབང་ཅན་གྱི་འགྱུར་གཟུགས། ད་རང་དབང་ཅན་གྱི་འགྱུར་གཟུགས་ནང་གི་ཆ་ཤས། ད་ག་ཆ་རྐྱེན་ན་ལྟ་རྒྱུ་མ་རེད་བ། ཐད་ཀར་དུ་ག་ཆ་རྐྱེན་མ་རྐྱེན་མི་དགོས། བསྒྱུར་བཏང་ན་ཆོག་གི་ད། གཅིག་གི་སྒྲ་འདི་གཅིག་གི་ཚུལ་ལ་གཅིག་བཞག་བཏང་ན་ཆོག་གི། དེ་ད་ཡིན་ན་རང་དབང་ཅན་གྱི། ད་དེ་ནང་གི་ཆ་ཤས་ཡིན་དང་ཆི་ཟེར་ན། ན་ལ་གཉིས་ཀ་འདི་ཧྲིལ་མོ་ཡིན་ན་ཁ། ན་ར་ལ་གཉིས་ཀ་ཡིན་ན་ཧྲིལ་མོ་ཡིན་པའི་སྐབས་སུ་ད་ཕན་ཚུན་བརྗེས་བཏང་ཆོག་ཡོན་མོའི་སྐབས་སུ་བརྗེ་མི་ཉན་གི་ཟེར། ད་འདི་འུ་ཆོས་སྐད་གདངས་ཞིབ་འཇུག་བྱས་ན། ཞིབ་འབྲི་གཅིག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 ་མིང་ཚིག་འདི་ཁ་གཅིག་གཅིག་ཡོང་ན་ད་ཤེས་ཡོང་གི། ད་འདི་ཁ་དཔེར་བརྗོད་ཙམ་ཙམ་འདྲ་བཞག་ནོ་དེར། ཡ། དེ་ནས་འདི་ལྟ་བུ་མཚོན་བྱ་ཁུ་འདི་བརྗེས་བཏང་ཆོག་འདི། འདི། ལ་ར་ཟེར། ལ་འདི། ན་ར་ཟེར། ན་རེད་འདི། ད་ཁྲུང་ཆིང་གི་མྱི་ཆི་ན་ལ་ཟེར་ན་ཆོག་གོ། ན་ཟེར་ན་ཆོག་ན་ཟེར་ན་ཆོག་ལ་ཟེར་ན་ཆོག་ཁིར་གི་ཉན་ན་སྒྲ་གཅིག་ཡིན་ནི་རེད་གོ། དེ་ཤེས་ག་གཅིག་དེ་ན་ན་ལ་གཉིས་སྒྲ་གཅིག་རེད། མ་རེད། གཏན་ནས་མ་རེད། ཡིན་ན་ཁྲུང་ཆིང་གཉིས་ཀྱི་ཉན་ན་དེ་གཉིས་སྒྲ་གཅིག་ཡིན་སོང་། ཁིར་གི་ཤེས་གི་ཡོད་ནི་མ་རེད། ན་ར་ལ་གཉིས་སྒྲ་གཅིག་ཡིན་ནོ་ཤེས་གི་ཡོད་ནི་མ་རེད། ཁིར་གི་ན་ངས་ལ་ཟེར་ན་ར་སྒྲ་ལ་ར་ན། ལ་ལ་རེད། ན་ན་རེད་ཟེར་ན་སྒྲ་གདངས་གཅིག་ར་གཅིག་རེད། ཁིར་ཚོ་ན་ད་འདི་འདི་མོ་གི་ཡ་མཚན་ཅན་ཡོད་ནི་རེད་ད། ལོ། ནོ། ལ། ན། ལ་ཞིག་ལ་དེ་ཁན་ཟེར་ན་ཆོག་ན་དེ་ཁན་ཟེར་ན་ཆོག་ལ་དེ་ཁན་ཟེར་ན་ཆོག་གཅིག་གཅིག་ལོ་ཟེར་ན་ཆོག་ནོ་དེ་ཁན་ཁ་གཅིག་ཡིན་ན་ཡང་འདིའི་སྐབས་སུ་བརྗེ་མ་ཆོག་ནི་འདི། ད་ངས་ན་ལ་གཉིས་བརྗེ་ན་ཆོག་གོ་ཟེར་ན་ཙ་ས་ན་ཆོག་སན་ཟེར་དགོས་ན་འདི་སན་ཟེར་དགོས་ཀ་སན་ཟེར་དགོས་འདི་ན་ར་འདི་འདི་ན་སལ། འདི་ཟེར་ན་སལ། འདི་ན་སན། ད་སན་འདྲ་སལ་འདི་གཉིས་བརྗེ་མ་ཆོག་ནི་རེད་ད། ད་འདི་ངས་ས་གོ་ས་འདི་ན་གོ་ས་ལ་བཞག་བཏང་ན་མ་ཆོག་ནི། འདི་གཉིས་ཡང་ཁ་ཁ་ཡིན། ཡིན་ན་མིང་གཞི་བཤད་པའི་སྐབས་སུ་ལ་ར་ན་གཉིས་ཕན་ཚུན་བརྗེ་བཏང་ན་ཆོག་གོ། ད་འདི་ལྟ་བུ་མཚོན་རྒྱུ་ན་ད་ཆ་ཤས་ཅན་གྱི་རང་ངོས་ཀྱི་འགྱུར་གཟུགས་དེ་བཤད་དགོས་གི་ཡ་ཆོག་ད་ཨ་ཆེ་ལན་ཀྲུའུ་སྐད་ཆ་ནང་གི་ཧྲ་ར་ཧྥ་གཉིས་ཀ་བརྗེ་བཏང་ན་ཆོག་ནི་རེད། ཧྲོ་ཟེར་ན་ཆོག་ནི་རེད། ཧྥོ་ཟེར་ན་ཆོག་ནི། ལན་ཀྲུའུ་གི་གཉིས་ཡིན་ན། ཧྥོ་ར་ཧྲ་གཉིས་ཀ་ཕན་ཚུན་བརྗེ་བཏང་ཆོག་ཧྥ་ར་ཧྲ་གཉིས་ཀ་ཧྲ་དང་ཧྥ། ཧྲོ་ཟེར་ན་ཆོག་གི། ཧྥོ་ཟེར་ན་ཆོག་ཧྥོ། ཧྲ། ཧྲོ། ཧྥོ། ཨ་ཆེ་དེ་བཞིན་དུ་ཨ་ཆེ་ཡིན་གྱི་ན་ཁི་གཉིས་ཀ་བཤད་ནོ་མཛོད་དགེའི་སྐད་ཀྱི་ནང་གི་ན་ར་ཉ་གཉིས་ཀ་བརྗེ་བཏང་ན་ཆོག་ན་ཟེར་དགོས་སོ་ཉ་ཟེར་བཏང་ཆོག་ཉ་ཟེར་དགོས་ཁོ་ན་ཟེར་བཏང་ཆོག་ཁ་གཅིག་གཅིག་ཁ་ཚོ་ན། ཉི་མ་ཟེར་ན་ར་ཆོག་གོ། ནི་མ་ཟེར་ན་ར་ཆོག་ད་ཉ་དང་ན་འདི་ལྟ་བུ་ཡིན་གྱི་ན་ཆུ་སྐད་ཆ་གི་ཡིན་གྱི་ན་ཐུན་མོང་མ་ཡིན་པ་ད་འདི་ཆ་ཤས་ཅན་གྱི་ར། ཡང་སྐད་ལ་ལ་བརྗེ་ན་མི་ཆོག་གོ། ད་འདི་ཡིན་གྱི་ན་ཆུ་མཉམ་པར་འཇོག་གོ། དེ་གི་ཡིན་གྱི་ན་རང་ངོས་ཅན་གྱི་འགྱུར་གཟུགས་ད་ཆ་ཚང་འདི་ཆི་མོ་ཟེར་ན་ད་འདི་མོ་ཟེར། སྐད་སྒྲའི་ཆ་ཅན་གང་ཞིག་རུང་ཚང་མ་རང་དབང་དུ་ལོག་པར་འགྱུར་བ་དེ་ལ་ཆ་ཚང་རང་དབང་ཅན་གྱི་འགྱུར་གཟུགས་ཟེར། དཔེར་ན་དུས་རིགས་ཀྱི་སྐད་དུ་ཟེར། ད་འུ་ཆོ་དུས་རིགས་ཐོན་དང་ཨ། དུས་རིགས་ཟེར་གོ་ནོ་འདི། ཅི་ཞིག་གོ་ནོ་དུས་ཚོད་ཟེར་གོ་ནོ་འདི་ར། དུས་ཚོད། འདི་ཡུན་ནན་ན་ཡོད་ནི་ཁི་ག་ཡིན་ན་སངས་རྒྱས་ཆོས་ལུགས་ལ་དད་པ་བྱེད་མཁན། ལྷག་པར་དུ་ཡིན་ན་ཐེག་དམན་པ་ར་ཁི་ག་ཡུན་ནན་ནང་ན་དུས་ཚོད་ཟེར་གོ་ནོ་འདི། ད་མཆོད་རྟེན་ཞིག་གི་རྒྱ་ཆེན་པོ་ཡོད་ཀྱི་སོང་ན། ཆུ་སོང་ན་དུས་ཚོད་གི་ཟ་མ་ཟོས་ན་ཞིག་ཤིན་ད་གོ། ད་ཨ་ཅེ་འདི་ར་མེད་ད་དུས་ཚོད་འདི་ཡིན་གྱི་ན་འདྲིས་ས་ནས། དེ་གི་ད་ཡིན་གྱི་ན་ཉི་ཤན་ཟེར། དེ་གི་ད་གོ་ལོ་མི་ཕན་ད་ཅིག་སུ་ར་ཞིག་ཅིག་ཧྲ། དེ་ཚོ་མི་རིགས་འདི་ཞིག་གི་ཁ་ཡིན་གྱི་ན་ཁུང་ཆོས་བོ་རྩེ་བོ་ནོ་དེར་མ་ཡ་གི་ཟིག་རྩེ་བོ་ཀ་ཨ་དམ། ཞི་མོ་ཧ་ནས་འཇུག་སོ་མ་ཡ་འཇུག་སོ་འདྲ་སོ། ཞི་ལི་ཧ་ནས་ཕྱིན་ན་ཞི་མོ་འདྲ་མ་ཏག་ཏག་ད་དེ་མོ་ཕྱིན་ན་མི་རིགས་ཁུ་གི་ཁྱད་ཆོས་ཁུ་ག་ས་ཆ་གི་གི་ཞིག་གི་ཡིན་ན་ཁུ་འབྲོག་པ་དེ་ད་ཞི་མོ་ཧ་ནས་འཇུག་དུས་གི་ཞིག་ཕྱིར་ཟེར་ན་ཁུ་གི་ད་ཅིག་འདི་གི་མྱིང་ང་ཅིག་ཕུང་གོ་འདི་དྲི་མ་ཞིག་གི་ལྷག་པར་དུ་ཕྱིར་ན་ཆེ་ནི་དེ་མོ་ཟེར། འདི་ཡིན་ན་ཞིག་གི་སྐེད་པ་འདི་ཕྲ་ནི། གཟུགས་འདི་ཁ་ཕྲ་ནི་འདི་ཕྲ་ནི་འདི་ཞིག་གི་ཆེ་ནི། ཁུ་ཨ་བ་ཀི་ཅི་ཆོག་གི་ཕྲ་དེ་ཞིག་གི་ཡོད་ནི་དེ་མོ་ཟེར། དེ་གི་ལ་ད་ཁུ་ལ་དེ་གོན་ད་ལ་དེ་འུ་ཟོ་ཡིན་གྱི་ན་འུ་ཟོ་ད་ཆུ་འཛིན་འདྲ་མ་དེ་མོ་ཁུ་ཐུན་མོང་མ་ཡིན་པའི་ལ་ཟིག་ཡོད་གོ་ཁུ་ཆོ། དེ་གོན་ད་ད་ལྷག་པར་དུ་ཁུ་གི་ཡིན་གྱི་ན་བུད་མེད་ཚང་གི་ཡིན་གྱི་ན་མཛེས་པ་དེ་ཞིག་གི་ངོ་ནི་དེ་ཡོད་གོ། རང་རེའི་བོད་ཀྱི་བུད་མེད་རྣམས་ཀྱི་ཁྱད་ཆོས་ཡང་དེ་མོ་ཟིག་མ་རེད་མོ་ཅི་མ་དེ་རེད། ཞིག་གི་ལ་བོད་ལ་གོན་ན་ཞིག་གི་ཡག་གི་བུ་མོ་ཧ་ནི། རྒྱ་ལ་གོན་བཏང་ན་ཡང་དེ་མོ་ཟིག་མ་རེད་མོ་ར། ཡང་འུ་ཅི་བུ་མོ་ཧ་ནི་ཅི་དང་ཅི་ལྷག་པར་དུ་ཨ་མདོ་གི་བུ་མོ་འདི་ཧ་ནི་བོད་ལ་གོན་ནོ་གི་ཁ་བོད་ལ་དེ་གོན་བཏང་ན་ད་ཁ་ཞིག་གི་ཡག་ནི། གཟུགས་དེ་ཡག་ནི་དེ་མོ་ཟིག་ཆུ་སོང་བ་པེ་ཅིང་གི་རྒྱ་མོ་ཆུ་བོད་ལ་གོན་གོན་ན་སོང་འདྲ། རང་ང་ཡིན་གྱི་ན་འུ་ཅུ་ཟིག་གི་ལ་ཀ་ལ་གོན་བཏང་ན་མི་དེ་མོ་ཟེར་མོ་ར། དེ་ནི་དེ་གི་ད་ཁ་དེ་ཚོ་གི་མི་རིགས་འདི་ཞིག་གི་ཁི་ག་དེ་མོ་ཟེར། དེ་གི་ཁ་ཐེག་པ་ཆེན་པོ་ཐེག་པ་ཆེན་པོ་ད་པ་ཡིན་ནོ་མ་ག་ཐེག་དམན་པ་ད་ཞིག་གི་ཁི་ག་ཆོས་གི་གཞུང་ཡོད་ནི། ཏཱ་ལའི་བླ་མ་ཐེག་པ་བྲིས་ནོ་གི་ཆོས་གཞུང་ཡོད་ནི་ཡི་གེ་འདི་གི་ཁ་ཡོད་ནི་དེ་མོ་ཟེར། ད་འདི་གི་སྐད་ཆ་འདི་བ་གི་ཞིག་གི་རེད། ད་ཅི་ད་ད་དེ་དེ་ཚོ་གི་དེའི་སྐད་ཆ་ནང་ན་ད་ད་རང་དབང་ཅན་གྱི་འགྱུར་གཟུགས་ཟེར་གོ་ད་སྒྲ་གདངས་འདི་ཉ་རྗེས་དང་ན་ཆོག་གི་ཟེར་གོ་ནི་འདི་འདི་ཕྱིར། ཀ་ར་ཟེར་འདི། འདི་ཡི་གེ་འདི་ཆེ་ཀློག་དགོས་ན། འདི་ཆི་ལོག་གོ་གོ། ཡ། ཤུ་ཟ་སོང་བ་ཞིག་སྦྱོང་དགོས་བ། སོང་བ་ཞིག་དཔེ་ཆ་སོགས་པ་ཞིག་ཞིག་བལྟས། སྒྲ་གནས་འདི་སྐྱེ་གནས་འདི་གང་ན་ཡོད་གི། ངོ་མ་བཤད་རི་མོ་ཟིག་ཡོད་ལ་ཡོད་ཅོ། རི་མོ་དུག་ན་སོང་བ་ཚོ་བ་འདི་ངོ་མ་བཤད་སྐྱེ་གནས་ཚོ། སྐྱེ་གནས་ཤ་རུ་ན་སྐྱེ་གནས་ཧ་རུ་ན་སྐྱེ་གནས་ཀ་རུ་ན་སྐྱེ་གནས་པ་རུ་ན་སྐྱེ་གནས་ཟིག་ཚོ་བ་དང་དེ་ནས་ད་བརྗོད་ཐབས་ཚོ་བ་དང་འདྲ་ད་སྒྲ་གདངས་ཁ་ཡོང་ནི་དེ་མོ་ཟེར། དེ་གི་ཁ་སྒྲ་གདངས་དེ་ཅི་ཀློག་མི་ཤེས་ན་དང་མུ་མཐུད་དུ་ཅི་ཀློག་མི་ཤེས་ན་དཔེར་བརྗོད་ཟིག་ཡོད་ནི། སྟག་ག་ཅི་དཔེ་ཆ་གི་སྟག་ག་ཨར་ཏི་གི་སྟག་པ་བཟུང་ར་ཅི་དཔེ་ཆ་འདི་ཞིག་ཧྲ་ས་ཟིག་ཡོད་ནོ་དཔེར་བརྗོད་ཟིག་ཡོད། འདི་རི་མོ་འདི་འདི། ཅི་སྟག་ག་ན་རི་མོ་འདི་མོ་ཟིག་ཅིག་ག་ཅི་འདི་ནང་གི་སློབ་མ་ཞིག་གི་ཤེས་རབ་ཅན་གི་སློབ་མ་རིགས་ཀྱི་བུ་དང་རིགས་ཀྱི་བུ་ལ་ལ་གི་རིགས་ཀྱི་རེད་འདི། ང་སི་ཟིག་གི་ད་རུང་། ད་འདི་ནང་སྐད་བརྡ་རིག་པ་ལ་ཧང་གི་དེ་གི་མིན་ན་རིག་ཡོད་ཀྱི་མ་རེད། འདི་རི་མོ་ཟིག་ནོ་འདི། འདི་ལྟོས་ར་ད་ག་གསལ་བྱེད་ཀྱི་གི་རེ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 ་གི་ཀློག་སྟངས་དཔེར་བརྗོད་བཏང་ཅིག་དེ་བཞག་ནོ། དཔེར་བརྗོད་འདིའི་ནང་ན་སྐད་རིགས་ཆེན་མོ་གསུམ་ཡོད། རྒྱ་སྐད་ཡོད། པེ་ཅིན་སྐད་ཡོད། བོད་སྐད་ཡོད། བོད་སྐད་ཀྱི་ནང་ན་ཡང་ལྷ་སའི་ཡུལ་སྐད། ཁམས་སྐད། ཨ་མདོའི་སྐད་ཡོད། ད་ཅི་བོད་སྐད་མ་ཞིག་ཡིན་ན་ནང་གི་ཅི་འདི་ཡུལ་སྐད་གང་ང་གོ་ན་དེ་གཅིག་བལྟས་བཏང་ན་ཁོའི་སྒྲ་གདངས་འདི་ཡོང་ནི་གཏོང་ཟེར། དེ་བཞིན་དེ་ག་ད་ཡིན་གྱི་ན་ཆུ་སོང་བ་ཡི་གེ་ཡིན་གྱི་ན་རྒྱལ་སྤྱིའི་སྒྲ་གདངས་འདི་མི་ཤེས་ན། ད་སུ་དུ་མོ་ཟིན་ཡང་རི་མོའི་ཐོག་གི་སྐྱེ་གནས་ཚོ་བརྗོད་ཐབས་ཚོ་ད་མི་ཤེས་ན་སྟག་ག་གི་དཔེར་བརྗོད་ཚོ། དཔེར་བརྗོད་ཚོ་ད་ཡོང་ནི་དུ་མོ་ཟིན་ད། ད་ཅི་འདི་ཆི་ཟེར་ན་ཅི་ཧ་ཟེར་འདི་ཉ། ཅི་ད་ཧ་རི་མོ་འདི། ཀ་དང་ཧ་ཁི་ཉ་སྐྱེ་གནས་གཅིག་པ་རེད། འདི་ཉ་ཧ་ཟེར། ཤ་ཟེར་མི་ཉན། ད་འདི་ཤ་ཟེར་གོ་དུས་གི་ཡང་ཅི་ཆོ་ཕིང་ཧྥང་ཡང་གི། འུ་ཆོ་ཕིང་ཧྥང་ཡང་ཟེར་ཙེ་ཐང་ར་མོ། དེ་གི་སྒྲ་དང་ད་འདི་ཤི་ཡན་ཤན་ཟེར་གོ་མོ་ནི་ཤ་ཟེར། ཤ་མ་རེད། འདི་ཧ་རེད། ཧ། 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 ཧ་ཟེར་གོ་ནོ་དེ་རེད། ཧི་ཟེར་གོ་ནོ་རྒྱ་ཡིག་ཧི་ཟེར་གོ་ནོ་ཧི་ཧ་གི་སྒྲ་དང་ད་འདི་རེད། འདི་ཧ། འདི་རེད། འདི་ཀ་རེད། འདི་ཧ་རེད། ཡང་འདི་ཆི་རེད། ཨོ་ཆུང་ངན་ཡ་རེད་འདི། འདི་ཡི་རྒྱལ་སྤྱིའི་སྒྲ་གདངས་ཡ་རེད་འདི། ཞ་རེད་ར། ཞ་རེད། ཞ་རེད། འདི་ཡ་རེད། འདི་ཞ་རེད། འདི། ཨོ་ད་མ་རེད། འདི་ད་རེད་ར། ད་རེད། འདི། སྒྲ་རེད་འདི། ད་སྒྲ་རེད། ད་དང་སྒྲ། ཡ་དང་ཞ། ཀ་དང་ཧ། ད་དེ་རིགས་ཀྱི་སྐད་ཀྱི་ནང་གི་ད་ཕན་ཚུན་བརྗེས་བཏང་ན་ཆོག་གོ་ཟེར་ནི་རེད་ད། ཀ་ཀློག་དགོས་སོ་ཧ་ཟེར་ཀློག་བཏང་ན་ཆོག་གོ། ཧ་ཟེར་དགོས་སོ་ཀ་ཟེར་ཀློག་བཏང་ན་ད། དོན་གྱི་ཁྱད་པར་ད་ཡན་གར་ཞིག་མི་སྟོན་པར་འགྱུར། ད་འདི་གསེར་བཏང་ནོ་གསོད་པ། གསོད་ལ་བཏང་ཟེར་ན་ཁི་ཅི་ཆི་ཟེར་ན་ཧ་ཟེར་ན་ཆོག་ཧ། ཨོ་འདི་ངས་འདི་རྒྱལ་སྤྱིའི་སྒྲ་གདངས་འདི་སྲོག་ཆེན་ཡི་གེ་འཇོག་གོ་ག་འདི་སྲོག་ཆེན་ཡི་གེ་མ་བཞག་ཟིན་འདི། འདི་སྲོག་ཆེན་གི་སྟེང་ར་ར། ད་འདི་སྲོག་ཆེན་ཐོག་བྱུང་བ་དང་འདི་ཁ་ར། ཁ་ཟེར་དགོས་ག་ཁ། ཁ་དང་ཧ། ཧ། ཁ། ཧ་འདི་ཡིན་གྱི་ན་སྲོག་ཆེན་གི་རྟགས་ཟེར་དགོས། ཁི་གི་གསོད་པ་ལ་ཡིན་གྱི་ན་ཧ་ཟེར་འདི་ཧ། ད་གཅིག་གསུམ་འདི་འདི་འབྲི་ང་རོ་ཡོད་གི་འདི་སྐད་རིགས་འདི་ལ་འདི་གཅིག་གསུམ་གཅིག་གསུམ། ཧ། ཁ། གང་གི་དང་ཁ་ཟེར་དགོས་ས་ཧ་ཟེར་བཏང་ན་ཆོག་གོ། ཧ་ཟེར་དགོས་ས་ཁ་ཟེར་བཏང་ན་ཆོག་གོ། དོན་ཆི་ཟེར་ན་གསོད། བསད་བཏང་ནོ། གསོད་པ་ད་ལྟ་བ། སྨན་ལ་ཆི་བཏང་ཟེར་ན་འདི་འདི་ཆི་རེད། ཨོ་ད་ཡ། སྨན་ན་ཡ་ཟེར་དང་དེ་རིགས་སྐད་ཆ་ན་ཡ། ང་ང་རེད། ཡ། ཡ། འདི་ཧ། ཧ། ཧ། ཡ། སྨན་ན་ཡ། ཡང་ཆི་ཟེར་ན་ཆོག་གོ་འདི། ཨོ་ལ་ཞ། ཡ་ཟེར་ན་ར་ཆོག་གོ། ཞ་ཟེར་ན་ར་ཆོག་གོ། གཅིག་ར་གཅིག་ཞ་ར་ཡ་གཉིས་ཕན་ཚུན་བརྗེས་བཏང་ན་ཆོག་དེ་བཟང་གི་ཟེར་ནོ་ཉ་ཆི་རེད་ཀྱི། འདི་ཆི་ལོག་གོ། ཧ། འདི་ཨི་ར་ཟེར། འོ་ལ་འདི་རེད་མོ། འདི་རེད། བཟང་གི་ཟེར་ན་འདི། འདི། འོ་ལ་འདི། འདི། འདི་ཟེར་ན་ཆོག་འདི་ཟེར་ན་ཆོག་གཅིག་ར་གཅིག་ཁ་ཚོ་ན། དེ་གི་ད་ད་དང་སྒྲ་ཕན་ཚུན་བརྗེས་ན་ཆོག་ཡ་དང་ཞ་ཕན་ཚུན་བརྗེས་ན་ཆོག་ཁ་དང་ཧ་ཕན་ཚུན་བརྗེས་ན་ཆོག་འདི་ཡིན་གྱི་ན་སྲོག་ཆེན། འདི་ལྟ་བུ་ཡིན་གྱི་ན་ད་ཆ་ཚང་རང་དབང་ཅན་གྱི་འགྱུར་གཟུགས་ནང་ནས་ད་ཆ་ཚང་འགྱུར་གཟུགས་ཟེར། ད་ཕན་ཚུན་ཁྱོན་ནས་ཁ་ཕན་ཚུན་བརྗེས་བཏང་ན་ཆོག་འདུག་ད་ཅི་གོང་ནས་འདི་ཡིན་གྱི་ན་ལྟ་བུ་བཟོ་གྱི་ན་ཆ་ཤས་འགྱུར་བ་ད་འདི། གོང་འདི་ཁྲུང་ཆིང་སྐད་ཀྱི་ནང་ན་ལ་དང་ན་ཕན་ཚུན་ན་བརྗེས་བཏང་ཆོག་འདི་ ཧྲིལ་མོ་ཡིན་དུས་ཀྱི་བཏང་ན་ཆོག་གི། ཡུ་མོ་ཡིན་དུས་ཀྱི་མ་ཉན་ཟེར་འདི། སན་ཟེར་དགོས་ན་སལ་ཟེར་ན་མི་ཆོག་གི་འདི། དོན་འགྱུར་ཅུ། སན་ན་ནན་ན་སན་འདི། སན་གི་གོ་ས་ལ་འདི་བཞག་ན་མི་ཉན་གི་འདི་བརྗེས་ན། ད་ཡུ་མོ་ཡིན་དུས་བརྗེས་ན་མ་ཆོག་ཟེར། ཧྲིལ་མོ་ཡིན་དུས་བརྗེས་ན་ཆོག་དང་འདི། ལ་ཟེར་དགོས་སོ་ན་ཟེར་བཏང་ན་ཆོག་གི། ལོ་ཟེར་བཏང་ན་ནོ་ཟེར་བཏང་ཆོག་འདི་མོ་ཅན་པོ་ཅི་ད་རང་དབང་ཅན་གྱི་འགྱུར་གཞི་གི་ནང་གི་ཆ་ཤས་རང་དབང་ཅན་གྱི་འགྱུར་གཞི་ཟེར། ད་འདི་ཡིན་ན་ཡུལ་ནང་གི་དེ་གི་ཆ་ཚང་ཅན་གྱི་རང་དབང་ཅན་གྱི་འགྱུར་གཞི་ཟེར། འདི་ལྟ་བུ། འདི་ཡིན་ན་རང་དབང་ཅན་གྱི་འགྱུར་གཞི་འདིའི་ནང་ནས་ཁུ་ཅི། གཉིས་པ་ད་ཆ་རྐྱེན་ལྡན་པའི་འགྱུར་གཞི། ཆ་རྐྱེན་ལྡན་པའི་འགྱུར་གཞི། ད་ཆ་རྐྱེན་ལྡན་པའི་འགྱུར་གཞི་ཟེར་ན་ད་ད་ཅི་འདི་ཁ་བརྗེས་ན་མ་ཆོག་ནི། ད་ན་གོ་སོ་ལ་ཟེར་གྱི་མ་རེད། ཤ་ར་ཁ་གཉིས་ཕན་ཚུན་བརྗེས་ན་མ་ཆོག་ནི། བརྗེས་ན་མི་ཆོག་གི་ར། ཡང་སྒྲ་གདངས་གཅིག་ལྟར་དུ་ཀློག་འཇུག་ནི་རེད་ཡ། ཁ་དེ་མཚམས་མཚམས་ན་ཤ་ལྟར་དུ་ཀློག་འཇུག་ནི། ཤ་དེ་ཁ་ལྟར་དུ་ཀློག་འཇུག་གི། རྒྱུ་མཚན་ན་མོ་ཅི་ན་ཁ་ཆ་རྐྱེན་ཟིག་དགོས་ནི་རེད། ཆ་རྐྱེན་ལྡན་པའི་འགྱུར་གཞི་འདི་ད་ཞིག་ཡ་མཚན་འདི་འདི། ཆ་རྐྱེན་ལྡན་པའི་འགྱུར་གཞི། སྒྲ་ཚན་གཅིག་སྐད་སྒྲའི་ཆ་རྐྱེན་མི་འདྲ་བའི་ནང་དུ་སྒྲ་མི་འདྲ་བ་འདོན་པ་དེ་ཡིན། སྒྲ་ན་ད་ཆི་མོ་ཟིག་ན་སྒྲ་སྔ་མ་དང་གཞུག་མ་མི་འདྲ་ན་ཡང་སྒྲ་ཁ་ལོ། གནས་ས་མི་འདྲ་བ། རྒྱུ་གཙོ་བོ་གཞན་དག་ཅེས་དེ་ཟེར་གོ། དེ་གི་ད་ཅི་སྒྲ་སྔ་མ་དང་གཞུག་མ་མི་འདྲ་བ་འདི་ལྟ་བུ་མཚོན་གྱི་འདི། ད་ད་ཅིག་ཕྱི་ར་ཅིག་ལ་རང་གི་སྐད་ཀྱི་ཐང་ཐོན་དང་ད་འདི་ལྟ་བུ་མཚོན་གྱི་ན་ད་སྒྲ་གི་སྔ་གཞུག་མི་འདྲ་བར་མོ་འདི། ཨ་འདི་ཆི་ཟེར་ན་ཨེ་ཀློག་ད་ཨེ་ཨུ་ཀློག་དང་འདི་ཆི་ཟེར་ན་སྒྲ་གཞུག་མ་འདི་པ་ན་ཉ་ར་གི་ལྟར་དུ་ན་འདི་ལྟར་དུ་ཀློག་པ་དང་། ད་ཡིན་པའི་སྐབས་སུ་འདི་ལྟར་དུ་ཀློག་པ། ཀ་ཡིན་པའི་ལྟར་དུ་འདི་ལྟར་དུ་ཀློག་པ་འདི། ད་འདི་ད་ཆ་རྐྱེན་ལྡན་པའི་འགྱུར་གཟུགས་རེད་ཡ། ཆ་རྐྱེན་ལྡན་པའི་འགྱུར་གཟུགས། ཡི་གེ་གཅིག་ལ་ཀློག་སྟངས་མི་འདྲ་བ་དུ་མ་བྱུང་བ་དེ་ལ་ཁ་ངེས་པར་དུ་ཆ་རྐྱེན་བཙལ་ཆོག་པ་ར། ད་ཅི་ཀ་ལྟ་བུ་མཚོན་ན་ད་ཀ་ང་བཞག་ཀང་ཟེར་ན། ད་ཀ་ང་བཞག་ཀང་ཟེར་གོ་ཀློག་དུས་གི་ཀ་ཡིན་པ་དང་། ས་ག་བཏགས་སྒ་ཡིན་དུས་གི་སྒ་ལྟར་དུ་ཀློག་པ་དང་། མ་ག་བཞག་མག་ད་ཆ་རྐྱེན་ལྡན་པའི་འགྱུར་གཟུགས་རེད་ཁ། ཆ་རྐྱེན་ལྡན་པ། ཆ་རྐྱེན་གང་ལྡན་པ་རེད་ཟེར་ན་ད་སྒྲ་གི་སྔ་མ་དང་གཞུག་མ་མི་འདྲ་བ་འདི་རེད། སྒྲ་གི་སྔ་གཞུག་རེད་མོ་ད་ཁ། ད་སྒྲ་གི་སྔ་མ་གཞུག་མ་མ་འདྲ་ནོ་སྟེ་གི་དེ་ནས་ཡིན་ན་ཀ་གི་སྒྲ་གདངས་དེ་འགྱུར་སོང་ནི། དེ་ནོ་སྟེ་གི་ད་སྔོན་ཆད་འུ་ཆོ་ཡིན་ན་ཀ་ཁ་ག་ང་ཟེར་ཀློག་དགོས་ནི་རེད། དེ་ཟེར་ན་ཀ་ཁ་ག་ང་ཟེར་ཀློག་མི་ཉན་གི། ཀ་ཁ་ག་ང་དེ་ལྟ་ཀློག་མི་ཉན་གི། ག་དེ་ལྟ་ཀློག་སོང་ན་ཁྱོད་གང་ང་འགྱོ་རྒྱུ་དེ་ཟེར་ན་ཨ་མདོ་སྐད་གི་ན་ཁྱོད་གང་ང་འགྱོ་རྒྱུ་ཟེར་གི་མེད་ཀ་དེ་ཟེར། ཁྱོད་གང་ང་འགྱོ་རྒྱུ། ཁྱོད་གང་ང་འགྱོ་རྒྱུ་ཟེར་གི་མེད་གི། དེ་ཟེར་གོ། ད་དེ་གི་ཁྱད་པར་དེ་ཤེས་དགོས་ན་ད་ཅིག་དེ་རིང་གི་འདི་ཆ་རྐྱེན་ལྡན་པའི་འགྱུར་གཟུགས་གི་འདི་ཧ་གོ་སོང་ན་ད་ད་ཅིག་འཁྲུལ་བ་དེ་དག་རང་ཤུགས་ཀྱིས་སེལ་ལེ་འགྱོ་གི། ད་འདི་ད་ཆ་རྐྱེན་ལྡན་པའི་འགྱུར་གཟུགས། ཨ་འདི་ལ་ཀློག་སྟངས་མི་འདྲ་བ་མང་ང་ཡོད་པ་དང་། ཀ་དེ་ལ་ཀློག་སྟངས་མི་འདྲ་བ་གསུམ་ཡོད་ལ་ཀ་ཀའི་ནང་ན་ཀ་འདི་ཡ་མཚན་ཟེར། སྐད་ཀྱི་གདངས་ལ་ཞིབ་འཇུག་བྱས་ན། ལྷག་པར་དུ་ལོ་རྒྱུས་ཀྱི་སྐད་གདངས་ལ་ཞིབ་འཇུག་བྱས་ན་ད་ཆེས་ཡིན་གྱི་ན་ཆ་རྐྱེན་ལྡན་པའི་འགྱུར་གཟུགས་འདི་ཧ་གོ་རྒྱུ་ད་ཞིག་གལ་ཆེན་རེད། སྒྲ་སྔ་མ་དང་གཞུག་མ་མི་འདྲ་ད་འདི་བཙལ་དགོས་གི་མོ། བཙལ་གི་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 རིགས་འདྲ་རིགས་འདྲ་རིགས་འདྲ་ན་རོ་དང་རྗེས་འཇུག་མ་ཅན་པོ་ཡང་བཙལ་ནས། ད་ན་དོ་མ་བཞག་དུམ་ཟེར་ན་ཁུག་ལྷ་ལ་ད་ན་དོ་མ་བཞག་དུམ་ཟེར་གི་མེད། ད་མ་ནོ་ན་རོ་དོ་མ་བཞག་དུ། དུ། གསུང་གི་དུམ་དུམ། དུམ། ད་ན་དོ་མ་བཞག་དུམ་ཟེར་ན་དུ། ན་ཀ་ན་རོ་ཀོ་མ་བཞག་གོན་པ་ལ། ཕལ་ཆེར་གོ། ད་ཨ་ན་རོ་ཨོ་ཨུ་ཆི་ཡིན་གྱི་ན་ཁུག་གི་སྒྲ་གདངས་འདིའི་ནང་ནས་ཡིན་གྱི་ན་ཨུ་ཆི་ད་ཅིག་ཞིག་ནོ་ཨོ་ཟེར་གོ་ནོ་དབྱངས་འདི་གི་འགྱུར་སྟངས་འདི་ཀློག་སྟངས་མི་འདྲ་བ་ཆ་ཙིག་ཡོད་དང་ནི་ད་འདི། འདི། ད་ཅིག་སྐད་ཆ་འདིའི་ནང་ན་ཨོ་འདི་ཆི་ན་ཨོ་འདི་ཤ་ཀློག་གོ་གི། ཨོ་འདི་ཤ་ཀློག་གོ། འདི་ཤ་ཀློག་སྟངས་མི། ད་འདི་ཆ་རྐྱེན་ཆི་མོ་ཟེར་ན་ཨུ་ཆི་ན་རོ་དང་རྗེས་འཇུག་འདི་ཆ་རྐྱེན་ལྡན་པའི་འགྱུར་གཟུགས་ཟེར། ད་ཆ་རྐྱེན་ལྡན་པའི་འགྱུར་གཟུགས། ད་ད་ན་རོ་དོ་མ་བཞག་དོམ་འདི་ཡིན་གྱི་ན་ཁུ་གི་དོ། འདི་ཤ། ན་ཅིག་ཀ་ན་རོ་ཀོ་མ་བཞག་གོམ་ལ་ཆི་ལ་ཆི་ན་གོ། འདི་ཤ། ན་ལ་ན་ལོ་མ་བཞག་ལོམ། ང་ན་རོ་ངོ་མ་བཞག་ངོམ། འདི་ཨ་ནི་སྒྲ་གདངས་ཆི་རེད། ཁུ་འདི་ཤ་བཙལ་གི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 ་དེ་ཤ་ད་སྐད་གདངས་ནང་ན་ཆོས་ཉིད་གྲ་དག་པ། གྲ་དག་པ་རོ་ཀ་ར་བཏགས་གྲ་ལ་སོགས་གྲ་དག་པ། སྤྱིར་བཏང་གི་བལྟས་ན་ཞིག་རྙོག་འཛིང་ཡིན་ནི་ད་སྒྲ་གདངས་འགྱུར་ལྡོག་རྣམ་པ་སྣ་ཚོགས་ཡོང་། ཨ་ཅེ་ཆོས་ཉིད་བཙལ་ཡི་སོང་ན་ཁ་སྐུད་པ་འདྲ་མ་ཟིག་རྙེད་ཅི་ཟིག་གི་ནང་ན་སྐུད་པ་འདྲ་མ་ཟིག་རྒྱུ་ལེན། སྐུད་པ་འདྲ་མ་ཟིག་ད་དེ་ཉ་ཆོས་ཉིད་བཟང་དུ་འཚོལ་རུང་བ། བཙལ་ན་ཆོག་ནི་དེ་མོ་ཟིག་ད་འདི་ཤེས་དགོས་ན་ད་ཅི་དེ་རིང་གི་ཆ་རྐྱེན་ལྡན་པའི་འགྱུར་གཟུགས་ལ་རང་དབང་ཅན་གྱི་འགྱུར་གཟུགས་འདི་གི་ཁྱད་པར་འདི་དག་ཤེས་དགོས། ད་ཤེས་དགོས་ཤེས་དགོས་ཐལ་ཡ། འདི་ཡིན་གྱི་ན་སྒྲ་སྔ་མ་དང་གཞུག་མ་མི་འདྲ་བའི་དབང་གིས་ཡིན་གྱི་ན་ཨ་དེ་ལ་ཀློག་སྟངས་མི་འདྲ་བ་འདི་མོ་བྱུང་བཏང་ཟིག། ད་གནས་ས་མི་འདྲ་བ་ཟིག། འདི་ད་ཅི་འདི་གཉིས་ཁྱད་པར་མི་གཅིག་ག། ད་གི་གནས་ས་མི་འདྲ་བ་ཟིག་གོ་ནོ་འདི་འུ་ཅག་དཔེར་ན་རྒྱ་སྐད་ཀྱི་ཀོང་ཀྲུའུ་སྐད་དུ་ཟེར། ཀོང་ཀྲུའུ་ད་རྒྱ་ནག་ཧྥང་ཡན་ཟིག་དེ་བོ་ཟིག་ལ། ཨོ་ལ་བདུན་ཟེར་གོ་ཀ། བདུན་ཟེར་གོ་ཀ། ད་ཁྱོད་ང་ཡང་གི་ཆི་ད་ཧྥང་ཡན་ཟེར་གོ་དུ་ཟེར། གཞུང་གི་ཝུ་ད་ཧྥང་ཡན་རེད། ད་དེའི་ནང་གི་ཁི་ཇ་ཧྥང་ཡན་དང་ཡུའེ་ཧྥང་ཡན་འདི་ཧ་ནི་བ་གི་རྒྱ་སྐད་ཀྱི་ཧྥང་ཡན་ཡིན་མིན་ལ་རྩོད་གཞི། ད་ཧྥང་ཡན་ཧྥང་ཡན་ཟེར་ན་ད་ཡུལ་སྐད་ཟེར་གོ་ནོ་འདི་འུ་ཆོ་རྫ་གི་ཡུལ་སྐད་རིག་པ་ནང་བཤད་ཤེས་གི་དཀའ་མོ་དཀའ་མོ། ཡུལ་སྐད་དང་སྐད་ཆ་གཉིས་ཁྱད་པར་ཤེས་རྒྱུ། ཨ་ཆོ་ཧ་ར་ཤ་མིན་ར་ཀྲུའུ་ཧའེ་ར་དེ་སོང་ན་ད་རུང་ཁི་ཆོས་ཕུ་ཐུང་ཧྭ་སྐད་ཆ་ཟེར་ར་ཁི་ཆོས་ཡུལ་སྐད་སྐད་ཆ་ཟེར་བཤད། གོ་གི་ཡོད་མ་རེད། ཨ་ཆོ་པ་སེ་བཙོང་སོ་སོང་ན། པ་སེ་བཙོང་ན་གནམ་གྲུ་དུས་ཚོད་འདི་མོ་འདི་མོ་ཟིག་གི་ཐོག་ཐོན་གྱི་རེད་དེ་ཟེར་སྐད་ཆ་བཤད་ན་ངོ་མ་བཤད་ཁི་ཆོས་ཡུལ་སྐད་བཤད་ཀྱི། ད་ཁྱོད་རྒྱ་སྐད་ཡིན་ཟེར་གོ་ན་རྒྱ་སྐད་མ་རེད། ཁྱོད་ནི་སྐད་རིགས་མི་འདྲ་བ་ཞིག་མ་རེད། དེ་བཤད་ཚར་རེད་ད། སྤྱི་སྐད་ཕུ་ཐུང་ཧྭ་ཟེར་བཤད། སྐད་རིགས་གཉིས་ད་སྐད་རིགས་གཉིས་རེད། དེ་མོ་གི་ཡིན་ན་འུ་ཟོ་ཆི་ན་ད་རྒྱ་མ་ལོག་ན་以人为本ཟེར་གོ་ནོ་མྱི་གི་人性化ཟེར་གོ་ནོ་མྱི་གི་བཤད་ནོ། ད་ཨ་ཆོ་ལྟ་བུ་ལ་མཚོན་རྒྱུ་ན་གལ་ཏེ་རྒྱ་སྐད་རྐང་གཅིག་མི་ཤེས་ནི་ཟིག་མཚོན་རྒྱུ་ན་ད་གི་མེ་འཁོར་ས་ཚིགས་འགྱོ་ཐུབ་རྒྱུ་མ་རེད། མེ་འཁོར་ས་ཚིགས་ཧོང་བཏང་ནས་བུད་ལོང་རྒྱུ་ན་ད་རྒྱ་སྐད་རྐང་གཅིག་མི་ཤེས་ནི་བོད་ལྟ་བུ་མཚོན་རྒྱུ་ན་ཞིག་དཀའ་གི་མོ་ད། ཞིག་དཀའ་གི། དེ་གི་ད་ཡིན་ན་རྒྱ་ནག་གི་ཡིན་ན་འདི་གི་ཡུལ་སྐད་ཆེན་མོ་ད་བདུན་དང་ལྔ་གི་འདོད་ལུགས་འདི་ཨ་ཆོ་ཞིབ་འཇུག་མ་ཡིན་ན་ཨ་ཆོ་སྐད་བརྡ་རིག་པ་ངོས་ནས་རྒྱ་སྐད་ལ་ཞིབ་འཇུག་མ་ཡིན་ན་ཨ་ཆོ་ཚང་མ་གི། ཞིབ་འཇུག་ཟིག་བྱ་རྒྱུ་ན་ཞིག་གི་ཁྱད་པར་ཡ་མཚན་ཏག་ཏག་ཡོད་ཐལ། ད་ཁྱེད་ལྟོས་ར་འདི། ཁོ་འདིའི་ནང་ན་འདི་ཆི་ཟིག་ཀློག་སྟངས་ཟིག་པ་ང་ང་ར། ན་འདི། ཆི་ཀློག་སྟངས་ཟིག་ཨོ་ལེ། ངན་གི་ཅི་ཟེར་གོ་ནོ་ད་འོང་ཤེས་གི་ཡོད་ནི་མ་རེད་ཀི། ཨ་ཅི། ཁྱོད་ནི་ཁུ་གི་འདི་ཆི་ཀློག་སྟངས་ཟིག་ཨོ་ལེ། སྐད། དོ་ང་ང་ར་སྐད། སྐད། ཅི། ད་ཅི་ཅི་ཟེར་གོ་ནོ་འདི་ཆི་ད་འུ་ཆོ་ཕུ་ཐུང་ཧྭ་གི་རྒྱ་སྐད་བཤད་སོང་། ད་ངོ་མ་ཅི་ན་གྲོ་ཅི་དེ་ཅི་རེད་མོ་ར། ཚ་ད་ཅི་རེད་མོ། ཨ་ཆོ་ཚང་མ་ཕུ་ཐུང་ཧྭ་སྦྱང་སྦྱང་སྦྱང་ད་སྐད་གདངས་གི་ད་འུ་ཆོ་དེ་ཨ་ཆོ་བསྒྱུར་སྟངས་མ་གཏོགས་རྒྱ་ནག་གི་ཡིན་ན་ཀོང་ཀྲོའུ་གི་སྐད་གི་ནང་ན་ཅི་ཟེར་གི་མེད་ཀི་ག་སྐད། སྐད། ན་ཨ་ཆོས་ཅི་ཟེར་ན་ཆི་རེད་བོད་སྐད་གི། ངན་ག་ཁི་ཆོས་ཁ་ཁི་གི་ཚབ་ཚབ་ཆ་ར། སན་ཚབ་གི་ཟིན་ར། ཚབ་ར། ཚབ། ད་བྲེལ་བ་རེད་པ་དང་། ཨ་ཅེ་ཨ་མདོ་གི་བྲེལ་བ་མ་ལངས་སོང་ང་། བྲེལ་བ་མ་ལངས་སོང་། ལྷ་སའི་སྐད་གི་ཚབ་ར། ཚབ། ཚ་བ་བཞག་ཚབ། སྐབས། སྐབས་ར་ཚབ་གཉིས་ཀ་ཡི་གེ་གཅིག་ར་མ་རེད། ཅི་ཞིག་སོང་བ་ཅིག་དེ། ད་འདི་གི་རྒྱལ་སྤྱི་ར་བཏགས་སྐབས་རེད་ཡ། གཅིག་ག་པ་ནི་གཅིག་ག་སྐབས། འདི་ཆི་རེད། འདི་དབྱངས་འདི། དབྱངས་འདི་ཨོ་ར་ཟེར་ར། ད་ཏའོ། དབྱངས་འདི་གང་ན་ཡོད་གི་ཟེར་ན་ཨ་ཅེ། ད་ཅི། ང་ཨ་ཅེ་རི་མོ་འདི་ད་ངས་ཅིག་དབྱངས་ཁུར་ཁུར་མཚམས་སྦྱོར། ཨ་ཅེ་དབྱངས་ད་འདི་ར་ཡོད་ནོ་གི་དབྱངས་རི་མོ་འདི་ཨ་ཅེ་ཞིག་དབྱངས་འདི་ཨ་ཅེ་ཁི་ཅིག་ལ་རང་སྐད་གི་ཨ་ཅེ་བཤད་བཏང་ན་དབྱངས་འདི་དག་གོ། དབྱངས་འདི་ཡོད་གམ། ད་དབྱངས་འདི་ཨ་ཅེ་སྦྱང་བཏང་སོང་། དབྱངས་འདི་ཨ་ཅེ་ཤེས་གི། དབྱངས་འདི་ཨ་ཅེ་ཤེས་གི། དབྱངས་འདི་ར་ཨ་ཅེ་ཤེས་གི་ད། དེ་གི་དབྱངས་འདི་ཀློག་སྟངས་ཤེས་གི། དབྱངས་འདི་ཀློག་སྟངས་ཤེས་གི། ད་དབྱངས་འདི་ཇེ་མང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 ་ད། ད་དབྱངས་འདི་དག་གོ་ཨ་ཅེ་ཛ་གི་ད་དང་ཤེས་ཀྱི་འདི་དབྱངས་འདི་ཨ་ཅེ་མ་ལྷོད། ད་འདི་ར་ཡོང་། འདི་ར་ཡོང་། འདི་ད་ཨ་ཅེ་ཤེས་གི། འདི་ར་ཡོང་འདི། ད་དབྱངས་འདི་དག་ད་འདི་དག་འདི། འདི། འདི། ད་འོང་དབྱངས་འདི། འདི་ཤེས་གོ། འདི། དབྱངས་འདི་ཤེས་གོ། དབྱངས་འདི་ཤེས་གོ། ད་ཅི་དབྱངས་ཇེ་མང་ཇེ་མང་ཇེ་མང་ད་དབྱངས་ཁུར་ཁུར་ཟེར། ད་ཁུ་དབྱངས་འདི་བྲིས་སོང་འདི། འདི་ཕྱིར་ན་ཨོ། ཨོ། ཁམས་སྐད་ཀྱི་ནང་གི་ས་ག་བཏགས་སྒ་མ་བཞག་སྒང་། ཁ་མ་བཞག་ཁམས། ཁམས་方言ཟེར། ད་ཁམས方言ཟེར་གོ་ནོ་འདི་འུ་ཅི། ས་ཆ་ཁམས་པ་གི་མྱི་ཟིག་ག་ཆུ་སྐད་ཆ་ཉན་ཁུ་ཆུ་ཆུ་ང་ཁམས་པ་ཡིན་མ་ཟེར་ནས་ཁམས་པ་ཡིན་ཟེར་ན་ཁན་ཡོང་རྒྱུ་རེད། རྒྱ་ཡིག་གི་འབྲི་རྒྱུ་ན་ཁན་འདི་འབྲི་རྒྱུ་རེད། འདི་འདི་ཡི་གེ་འདི་ཁམས་པ་རེད་འདི་རེད། ཅི་ཨ་མདོ་ཁན་ཟེར་ཡོང་རེད། ཁི་ག་ཁང་འདི་ཡོང་འདུག་གི་མི་འདི་ཁང་ཡི་གེ་འདི་ཡོང་འདུག་གི་མི་ར། འདི་ད་ཆི་ན་དབྱངས་ཁ་མ་བཞག་ཁམས་ན་ཆི་ན་ཁ་མ་བཞག་ཁང་། ཁི་ཆི་སྐད་གདངས་ན་ཁང་ཨ་གི་ཨ་འདི་དབྱངས་འདི་དག་དང་འདི་ དབྱངས་འདི་དོན། སྐྱོན་འདི་མེད་གི་མོ། ད་འདི་ཆི་ན། ཨོ། འདི། ཨུ། འདི། ཨུ། ཨོ། ཨོ། ཨུ། ཨུ། དེ་བཤད་སྟངས་ད་ད་གི་ཁྲུང་ཆིང་གི་ཆ་ན་ཡི་གེ་འདི་བྲིས་བཞག་པ། ད་ཆི་ལ་གོ་ན། ཨོ། ཏོ། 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 ཡ། ད་འདི་ཏོ། ཟེར་ཏོ། ཡ་འདི་དུ་ཁོ། ཨོ་ངན་གི། ཧྲ་གི། ངན་གི་ཟེར་ན་ངའི་ཡི་གེ་སྐད་ཆ་ར། ཁྱོད་བཟང་གི་ཞིག་དོན་འདི་ང་ན་ཟིག་ངན་གི་ཟེར་ན་ངའི་ཡི་གེ་གི་ནང་གི་ཁྱོད་བཟང་གི་ཞིག་དོན། ངན་པ་གི་ནང་དང་མ་རེད་ཨ། ད་ཅི་ད་སྤྲོད། འདིའི་ཕྱིར་ན་ད་འདི་དབྱངས་རིང་ཐུང་ཁྱད་པར་ཡོད་ག་ར། འདི་དབྱངས་རིང་ཐུང་ཁྱད་པར་ཡོད་གི། ཨོ་དེ་ན་ཁྱེད་བློ་མཐུན་ངོ་མ་ཁྱེད་ནི་མ་ཟི་ཧྲོ་དང་ཁྱེད།